སོང་སྟེ་ཡ། ད་འདི་ནས་མར་ཅིག་འགྲོ། ཁོང་རྣམ་པ་ཚོ་ངོ་ཚ་སྣང་བྱེད་གི་རེད། ཁ་ཡོད་རྒྱུ་མ་རེད་བ། ཡ་ད་འདི་ནས་ཅིག་འགྲོ་ཡ། རྒན་གང་ཡིན་ཟེར། ཁྱོད་ཉོ་སོང་ཟེར། ཁ་སང་ཨེ། དེ་རིང་ཡང་ཅིག་དྲིས་ཟེར། དེ་ཁྱེར་དེ་ཁྱོད་སྤུ་གུ་རེད། མ་རེད། དེ་ནས། ཡ། ཁྱོད་ཅི་ཟེར། ག་རེ་ཟེར། དེ་ཚོ་སྒོ་ཟེར་གི་རེད་བ། རེད་ད་ག་རེ་རེད། ཨོ་ད་དེ་འདྲས་ཟེར་གི་ཡོད་ས་རེད། ཡ་དེ་ནས་ང་ཚོ་འདི་ནས་མར་ཅིག་འགྲོ་རེད། འདི་ནས་མར་ཅིག་འགྲོ། དྲི་བ་འདྲི་འགྲོ་རེད། དོ་དགོང་འདི་ན་ཅི་ཡིན། བྲོ་བརྡུང་ཡིན། བྲོ་བརྡུང་། ཨོ་ཡ། བྲོ་བརྡུང་འདུག་དུས་ཁྱོད་ལས་ཀ་གཞན་དག་ཅི་ཡོད་རེད། ཡོད་མ། ཡོད་མ་རེད། བྲོ་བརྡུང་དུས་ཅི་ཕན་རེད། བྲོ་བརྡུང་། ཨ་ལ། ལུས་པོ་བདེ་ཐང་། ལུས་པོ་བདེ་ཐང་། ཨོ་ཡ། དེ་ནས་རྒན་ཁྱེད་བྲོ་མ་གཏོགས་ལས་ཀ་མེད་རེད་བ། ཁྱོད་ཚོང་ན་འདྲ་གོན་རྒྱུ་ཚོང་ན་འདྲ་ཅི་ཟེར་རེད། གོན་རྒྱུ་ཚོང་ཨེ། ལགས་སོ་ལགས་སོ། ད་རྟག་པར་ཁྲིན་ཏུའུ་ལ་བསྡད་ཉིན་རེད་བ། རེད། ཨོ་ཡ། དེ་ནས་ཡ། ཐ་སྙད་སྐོར་ནས་ཅིག་འདྲི་ཡོང་ཨ། ཐ་སྙད་སྐོར་ནས་ཟེར་ན་ཧ་གོ་གི་རེད་བ། འདི་ནས་གློག་དམར་红灯ཟེར་ན་བོད་སྐད་ག་རེ་ལབ་དགོས། ད་བོད་ལབ་ཚར། གློག་དམར། གློག་དམར་རེད་བ། 绿灯ཟེར་ན། ལྗང་། ག་རེ་ཟེར། གློག་ལྗང་ཟེར་ན་ཡོད། གློག་ལྗང་རེད། 红绿灯ཟེར་ན། 红绿灯། གློག་དམར་ལྗང་། གློག་དམར་ལྗང་རེད། ཨོ་གྲུང་པོ་ད་དངོས་གནས་དྲང་གནས། ཡ་དེ་ནས་ངས་ཁྱེད་ལ་ཅིག་འདྲི་ཡོང་ཨ། 摩托车ཟེར་ན་བོད་སྐད་ག་རེ་ལབ་རེད། འཕྲུལ་རྟ། འཕྲུལ་རྟ་རེད་བ། 拖拉机ཟེར་ན། འདྲུད་འཐེན། ཨོ་ཡ། 警车ཟེར་ན། 警车ཟེར་ན། 警车ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཉེན་རྟོག་པ་རླངས་འཁོར། འདི་ན་ཡིན། འདི་ན་ཕལ་ཆེར་སྟབས་བདེ་བོ་ཡོད་ས་རེད། ཨོ་ཡ། ཉེན་རྟོག་པ་རླངས་འཁོར་རེད། ཨོ་ཡ། དེ་ནས་装载机། 装载机། 装载机ཟེར་ན་ད་འགྲོ་ཅི་ཕལ་ཆེར་དེ་ན་ཡོད་ས་མ་རེད་འོ། ལམ་ལ་འདི་འདྲ་ཅིག་མི་འདུག་བ། ས་སློག་རླངས་འཁོར་ཟེར་རེད། ས་སློག་རླངས་འཁོར། ས་སློག་རླངས་འཁོར་ཟེར་གི་རེད། ཁོང་རྣམ་པ་ཚོ་ཅིག་སོང་དང་། ས་རྐོ་འཁོར་ཟེར་གི་འདུག་བ། ས་རྐོ་འཁོར། ཨོ་ཡ། 出租车ཟེར་ན། 出租车ཤེས་མ་རེད། རླངས་འཁོར་ཟེར་གི་རེད་བ། གླ་ས་འགྲོ་མཁན་རེད་བ། ཨོ་ཡ། དེ་ནས་挖掘机ཟེར་ན། དེ་ས་སློག་རླངས་འཁོར་དེ་ཅིག་མ་རེད། ཨོ་ས་རྐོ་འཁོར་རེད་བ། ས་རྐོ་འཁོར་རེད། འདི 装载机ལ་དུང་འཁོར་ཟེར་གི་རེད་བ། ཨོ་ཡ། ཨོ་ཡ། དེ་ནས་越野车ཟེར་ན། ཤེས་མ་ཐེ། རྒྱུག་འཁོར་ཟེར་གི་རེད་བ། ཨོ་ཡ། དེ་ནས་轿车། 轿车། ཆུང་འཁོར་རེད་བ། ཆུང་འཁོར། ཆུང་འཁོར། ཨོ་ཡ། དེ་ནས་消防车། མེ་གསོད་རླངས་འཁོར། མེ་གསོད་རླངས་འཁོར་རེད་བ། ཨོ་ཡ། དེ་ནས་རྒན་ཁྱེད་ཀྱིས་གླུ་ཅིག་ལེན་རོགས་བྱེད་ཟེར། གླུ་ཅིག་ལེན་རོགས་ཟེར། གླུ་ལེན་ཤེས་མ་རེད། ཁ་ཚ་གླུ་ལེན་ཤེས་ལེན་ཤེས་མ། གླུ་ལེན་ཤེས་མ་རེད། དེ་ཡུང་ཅི་老师ཟེར་ན་སུ་ལ་ཟེར་གི་རེད། འགྲོ་ཚར་གི་རེད། འགྲོ་ཚར་རེད། ཨོ། དེ་བུ་རེད་དང་བུ་མོ་རེད། བུ་མོ་རེད། བུ་མོ་རེད། ཕ་ཡུལ་ག་ནས་རེད། ཕ་ཡུལ་ཅིན་ཁྲོན། ཨོ་རེད་རེད། ཡ་ཡ། ཁོང་ཚོ་དེ་ཉོ་ཟེར་དེ་ཡོད་མ་རེད་བ་ད། དེ་ཡོད་མ་འགྲོ་ཚར་གི་རེད། ཨོ་འགྲོ་ཚར་རེད་ཟེར། ཡ། དེ་ནས་འགྲོ་ཚར་ན་ད་གནད་འགག་ཡོད་མ་རེད་བ། ཡོད་རེད། ཡོད་མ། ཡོད་མ་རེད། ཡ། ཨ་ལ། སང་ཉིན་ཡོད་ཀྱི་རེད་པ། སང་ཉིན་ཡོད་རེད། ལགས་སོ་ལགས་སོ། ཡ་ད་ཁོང་རོགས་པ་གཅིག་ཕེབས་ཤོག་འགྲན་བསྡུར་གཅིག་བཟོ་གི་དང་པོ། འགྲན་བསྡུར་གཅིག་བཟོ། འགྲན་བསྡུར་ལས་སླ་བོ་དེ་འདྲ། ཡ་ཁྱོད་ཡར་ཕེབས་ཤོག་མ་རེད་དེ་ན་ཚ། ཨོ་ཡ། མཐོང་གི་འདུག་བ། མཐོང་ཐུབ་གི་རེད་བ། ཨོ་ཡ། ཁོ་ཤེས་གི་རེད་བ། གཉིས་ཤེས་ཚན་པ། ཨོ། རྒན་ཁྱེད་ཧ་གོ་གི་ཡོད། གཉིས་ཤེས་ཚན་པ་ཆ་འགྲིག་གཉིས་ཟེར་ཡ་འདྲ་རྐྱང་རྐྱང་ཟེར་གི་རེད། ཆ་འགྲིག་ཆ་གཉིས་ཡོད་རེད་བ། ཆ་འགྲིག་ད་རྐང་པ་གཉིས་ཟེར་ཡ་འདྲ། མིག་གཉིས་ཟེར་ཡ་འདྲ། དོན་གཉིས། ད་ང་ཚོ་ཆོས་ཀྱི་རྣམ་གྲངས་སྐོར་ནས་ཡ་གཞུང་ངོས་ནས་གཅིག་སོང་ན། ཚོགས་གཉིས་ཟེར་ཡ་འདྲ། དོན་གཉིས་ཟེར་ཡ་འདྲ་དེ་ཚོ་རེད་བ། ད་ག་རེ། གང་ལྟར་ན་ད་མ་བུ་གཉིས་ཟེར་ཡ་འདྲ་དེ་ཚོ་ཚང་མ་གཉིས་གཉིས་གཉིས་ཟེར་ནས་ལབ་ཆོག་གི་རེད། ཁྱེད་གཉིས་ག་རེ་ཁེལ་འདུག་ཅིག་ད་ཨ་རེ་དང་པོ་ཁྱེད་ལབ་ད། མིག་གཉིས། ཡ་དང་པོ་ཁྱོད་ཅིག་ལབ། མིག་གཉིས། མིག་གཉིས། ངས་ཕར་ལབ་སོང་མིག་གཉིས་ཟེར། ཡ་ཁྱོད་ཅིག་ལབ། སྣ་གཉིས། སྣ་གཉིས། 不是སྣ་ སྣ་གཉིས་ཧོ། ཧེ། དེ་ནས། རྐང་པ་གཉིས། རྐང་པ་གཉིས་ཟེར། ལག་པ་གཉིས། ལག་པ་གཉིས་ཟེར། སྣ་གཉིས། སྣ་གཉིས་ཟེར། སྣ་གཉིས་ཟེར་ལབ་ཚར་རེད། མ་རེད། ཁོང་ལབ་ཚར་བ་རེད་སྣ་གཉིས་ཟེར། རྐང་ཤོག་རྐང་ཤོག་གཉིས། རྐང་ཤོག་གཉིས་ཟེར། ལག་ཤོག་གཉིས། ལག་ཤོག་གཉིས་ཟེར། དེ་ནས་ཁ་པར་གཉིས། ཁ་པར་གཉིས། རྩེད་མོ་ཡིན། ཁ་པར་གཉིས། ཁ་པར་གཉིས་ཟེར་ནས་ལབ་ཆོག་གི་མ་རེད། ཆ་འགྲིག་རེད་བ། ཡིན། ག་རེ་ཟེར་མགྱོགས་པོ་བྱེད། ཧེ་གཉིས། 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 ཨོ་ཡ། རྣ་ལོང་གཉིས། རྣ་ལོང་གཉིས་ཟེར་ད་ཁོང་ལ། མིག་ཤེལ་གཉིས། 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 ཨོ་ཡ། ཡ། སྤུ་གཉིས། སྤུ་གཉིས། སྤུ་གཉིས་ཟེར་སོང་། སྤུན་གཉིས་ཟེར། སྤུན་གཉིས། སྤུན་གཉིས། ཨོ་སྤུན་གཉིས་ཟེར། མཁལ་མ་གཉིས། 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 མཁལ་མ་མཁལ་མ། མཁལ་མ་གཉིས། མཁལ་མ་གཉིས། ཨོ་རེད་རེད་རེད། མཁལ་མ་གཉིས་ཡ། མ་བུ་གཉིས། མ་བུ་གཉིས། མ་བུ་གཉིས་ཟེར་ན། མ་བུ་གཉིས། མ་བུ་ཟེར་ན། ག་རེ་ཟེར། མ་བུ་གཉིས། མ་བུ་གཉིས། མ་བུ་གཉིས་ཟེར་ལབ་ཆོག་གི། འདི་མི་ཅི་དྲན། རྐང་ཤ་གཉིས། རྐང་ཤ་གཉིས། རྐང་ཤ་གཉིས་གང་ལ་ཟེར། ད་ཅི་ར། དྲན་མ་བྱུང་། ཟེར་ཚར། ཧོ་གཉིས་ཟེར་ཚར་ན་ལྷམ་གཉིས། ལྷམ་གཉིས། ལྷམ་གཉིས་ཟེར་ཚར་རེད། མ་བུ་གཉིས་ཟེར་ན་ཡང་འགྲིག་གི་རེད་བ། མ་བུ་གཉིས། ཨོ་རོགས་པ་རྒྱག་གི་ཡོད། མཛོ་ཆུང་གཉིས། མཛོ་ཆུང་གཉིས། མཛོ་ཆུང་གཉིས་ཟེར་ན། མཛོ་ཆུང་གཉིས། མཛོ་ཆུང་གཉིས་ཟེར། མཛོ་ཆུང་གཉིས་ཟེར་ཆོག་ལེ་རེད། ཟེར་ཆོག་རེད། ཁྱོད་ཡང་དེ་འདྲ་བོ་ལབ་ན་འགྲིག་གི་རེད་དེ་ཚོ་ཚང་མ། མཐེ་ཆེན་གཉིས། མཐེ་ཆེན་གཉིས། མཐེ་ཆེན་གཉིས་གང་ལབ་ཚར། ད་ཅི་ར། མཐེབ་འབྲིང་གཉིས། མཐེབ་འབྲིང་གཉིས། རེད་བ། མཐེབ་འབྲིང་གཉིས་ཟེར། མཛོ་ཆེན་གཉིས། མཛོ་ཆེན་གཉིས། མཛུབ་གུ་རིང་བ་རིང་བ་གཉིས། རིང་བ་གཉིས། ཨ་ཡ་མཛུབ་གུ་རིང་བ་གཉིས་ཟེར། ད་དྲན་མ་འགྲོ་ངེས་གོ། གཡས་གཡོན་གཉིས་ཟེར་ཡང་འདྲ་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། གཡས་གཡོན་གཉིས་ཡང་། ཨོ་གཡས་གཡོན་གཉིས་ཟེར་གི་རེད་བ་ཡ། སོ་གཉིས། སོ་སྔོན་མ་ཁྱེད་དུ། ཅང་ཡང་གི། ལབ་ཆོག་གི་མ་རེད་དེ་འདྲ། དེ་དེ་འདྲ། ཁ་འོག་གཉིས་ཟེར་ཡང་འདྲ་ལབ་ཆོག་གི་རེད་བ། ཡ་སོ་གཉིས། ཡ་སོ་གཉིས་ལབ་ཆོག་གི་མ་རེད། ཁྱོད་ཡ་སོ་དེ་འདྲ་བྱེད་དགོས། ལྟ་སོང་འདྲ། ཁ་འོག་གཉིས་ཟེར་ན་ལབ་ཆོག་གི་རེད། ཁ་འོག་གཉིས། ཨོ་ཡ། ཡ་དེ་ནས། ག་རེ། བློ་བཟང་བློ་བཟང་གཉིས། བློ་བཟང་གི་ན་ཆམ་པ་ཏོག་ཅིག་ཨོ། ཆམ་པ་གཉིས་རེད་བ། ཡ། ས་དེ་དེ་སང་སང་ཅི་ཟེར་སང་སང་། སང་སང་དེ་ཚོ་བཟོ་རོགས་ཨ། ཡང་ང་ཚོ་དེ་དེ་ཚོ་ཁོང་ཚོ་ཡང་སྐྲག་བསྡད་ཀྱི་འདུག་ཡ་ག་རེ་ཟེར། བློ་བཟང་། བློ་བཟང་གཉིས། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ། འདི་ན་མི་འདུག་འདི་ནས་ཕར་ཅིག་འགྲོ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོ་སང་སང་ཏོག་ཙམ་གཟིགས་བ། ཡ་འདི་ནས་ཕར་ཅིག་འགྲོ། ཨོ་ཡ། ད་འདི་ན་ཡིན་རེད་འདི་ན། ཁོང་གཉིས་ཅི་ཟེར་ཏེ། ག་རེ་ཟེར། ག་འདི། ང་གྲོས་ཀྱི་རེད་ཚར་འདུག་གོ། ཅི་ཟེར། ངས་བློ་རྩེད་མོ་ལ་བཟང་ཡ་ཡག་པོ་རེད་དེ། ཡ་ད་ཏོག་ཙམ་སྒུག་ཨ། ཨོ་ཡ་དེ་ནས་ངས་ཁྱེད་ལ་ད་དུང་མུ་མཐུད་ནས་ཅིག་འདྲི་རེད། ཡ་ཚ་པོ་ཅིག་འདྲི་ཡོད་ཨ། འདི་རླངས་འཁོར་གཏོང་ནས་ད་ལམ་ཁ་ལ་ཆས་གི་རེད་བ། ལམ་ཁ་ལ་རླངས་འཁོར་བཏང་ནས་འགྲོ་བའི་སྐབས་སུ། ད་འདི་ལམ་ཁ་ལ་འཕྲད་ཡོང་བ་གི་འདི་མི་གཅིག་དང་ལུག་གཅིག་འཕྲད་ཡོང་བ་ཡིན་ན། ཁྱོད་ག་རེ་འཛིན་ས་རེད། མ་འཛིན་ན་ཆོག་རེད། མ་འཛིན་ན་ཆོག་རེད། འཛིན་དགོས་རེད་ལེ། འཛིན་དགོས་རེད་ཨང་། ག་རེ་འཛིན་དགོས་རེད། ག་རེ་འཛིན་ས་རེད། ལམ་ཁ་ནས་རླངས་འཁོར་བཏང་འགྲོ་བའི་སྐབས་སུ་ལུག་གཅིག་དང་མི་གཅིག་འཕྲད་ཡོང་བ་ཡིན་ན། ཁྱོད་ག་རེ་འཛིན་ས་རེད། འཛིན་ས་རེད་ཟེར་ན། འཛིན་ས་རེད་ཟེར་ན་ཕར་མནན་དགོས་རེད་བ། ཨོ། མི་ནི་ཉེན་ཁ་རླངས་འཁོར་ནང་འཛུལ་ཡིན་ན། གཉིས་ཀ་རླངས་འཁོར་ནང་འཛུལ་ནས། ཁོང་ཡག་གི། དེ་ཟེར་འགྲིག་གི་མ། འཛིན་དགོས་གི་ར། གཅིག་ཕར་མནན་དེ་འདྲ་གཅིག་མནན་དགོས་གི་ར་མནན། མནན་དགོས་གི། རླངས་འཁོར་ནང་ཁུར་མི་འགྲོ། ཁུར་འགྲོ་ན་མི་ཆོག་ལེ་རེད། ཁུར་འགྲོ་ན། རླངས་འཁོར་ནང་ཁུར་འགྲོ་ན་ཆོག་མ་རེད། མནན་དགོས་གི་རེད་བ། མནན་གྱི་ཅིག་རེད་བ། མནན་དགོས། དེ་ཡིན་གཅིག་མིན་གཅིག་དེ་མནན་དགོས་གི་རེད། ཧ་མི་གོ། ཧ་མི་གོ། ཁྱོད་ག་རེ་མནན་ས་རེད་ཅིག་ལབ་དང་། གཉིས་ཀ་མནན་ས་མ་རེད་པ། གཉིས་ཀ་མནན་ས་མ་རེད། ཨོ་ཡ། དེ་ནི་ག་རེ་མནན་ས་རེད། མནན་ས་མི་འདུག་ཨོ་ཡ། ད་དོན་དག་ཧ་གོ་གི་རེད་བ། ནང་དོན་ཧ་གོ་དེ། ཨོ་ཡ། དེ་རྩ་རྫི་གི་རེད་བ། ཁོ་ག་རྫི་གི་རེད་བ། ཨ་རེད། ཁོ་ག་ཨོ་ཡ། གོ་ཤེས་གོ་ཤེས། ཁོ་ག་རྫི་གི་རེད། ཡ་ད་ཁོང་ལ་ཅིག་སྤྲོད་ཤོག་ཇ་རེད་ན་ཤ་མ་ཡིན་ན་ཅིག་ཨོ་ཡ། ད་ཅིག་སྤྲོད་ཤོག་ཁྱད་པར་ཡོད་མ་རེད། མགྱོགས་པོ་ཡིན། ཨོ་ཡ། ཨོ་ཡ། སྤྲད་ན་དེ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་ཅིག་འགྲོ། དེ་ན་གཉིས་ད་དེ་ན། ཁམས་པ་དེ་གང་རྒྱ་ལ་ཡ། ཡ། བཀྲ་ཤིས་བདེ་ལེགས། ཡ་རྒན་ར་རང་བེད་འགྲོ། ད་ར་སྤྲད་ཚར་ཏེ། ཡ་དེ་ནས་མར་ཅིག་འགྲོ། ཡ་རྒན་ཁོང་ཡིན། བཀྲ་ཤིས་བདེ་ལེགས་རྒན། ཡ་ད་ར་སྤྲད་སོང་། ཨོ་ཡ། ད་འདི་ནས། ཡ་ཁྱོད་ཅི་ཡིན། ང་ད་ཡོད་ཡིན་དོ། ང་ཁྱིམ་མ་འགྱོ་རྒྱུ། ང་སྤྲང་ཆགས། ཆགས་དེ། ཡ་རྒན་ཁོང་ད་ལྟ་ཅིག་འདྲ་རེད། རེད་ཡ། ཁྱོད་དེ་འཕྲུལ་རྟ་ཁྱེར་འགྲོ་འགྲོ་དེ་འཕྲུལ་རྟ་ཁྱེར་འགྲོ་ཟེར་ན་ཡང་འགྲིག་གི་མ་རེད་བ། རླངས་འཁོར་ཁྱེར་ནས་ད་རླངས་འཁོར་བཏང་ནས་འགྲོ་ཟེར་ན་ཧ་གོ་གི་རེད་བ། གོ། རླངས་འཁོར་བཏང་ནས་ལམ་ཁ་ལ་འགྲོ་སྐབས་སུ། ཡ་ལོང་ཨ། དེ་གནད་འགག་ཡོད་མ་རེད་གི། ཡ། ཨོ་ཡ། ཨོ་ཡ། རླངས་འཁོར་བཏང་ནས་ལམ་ཁ་ལ་འགྲོ་སྐབས་སུ། ཟེར་ན་ཧ་གོ་གི་ར། གོ་གོ། ཨོ་ཡ། ལམ་ཁ་ནས་འཕྲད་ཡོང་བའི་མི་གཅིག་དང་ལུག་གཅིག་འཕྲད་ཡོང་བ་ཡིན་ན། ཁྱོད་ག་རེ་རྫི་ས་རེད། ཁྱེད་ཀྱིས་གོ། ལམ་ཁ་ནས་ཁྱོད་ད་འགྲོ་གི་རླངས་འཁོར་བཏང་ནས་ལམ་ཁ་ལ་འགྲོ་གི་རེད་བ། རེད། ཨོ་ཡ། ལམ་ཁ་ནས་འཕྲད་ཡོང་བ་ཟེར་ན་ཧ་གོ་གི་རེད་བ། གོ། འཕྲད་ཡོང་བ་གི་མི་གཅིག་དང་ལུག་གཅིག་ཟེར་ན་ཧ་གོ་གི་རེད་བ། ལུག་ཟེར་ན། ལུག་ཟེར་ན་ལུ་གུ་རེད་བ། ལུ་གུ། ལུ་གུ་ཟེར་སྲོག་ཆགས་རེད་བ། ཨོ་ཡ། དེ་གཉིས་འཕྲད་ཡོང་བ་ཡིན་ན་ཁྱོད་ག་རེ་རྫི་ས་རེད། རྫི་རྒྱུ་མ་རེད། ང་མི་ཡོད་ས་ཕར་འགྱོ་རྒྱུ་རེད། མི་ནི་མི་གི་མི་སྐད་གོ་རེད་ལེ། ང་ཕར་སོང་ཟེར་ནས་ཉན་རེད་ལེ། ལོང་གི་རེད། གཅིག་ཡིན་གཅིག་མིན་གཅིག་གཅིག་རྫི་དགོས་གི་རེད་བ། ད་རྫི་རྒྱུ་མེད་ཡ། གཅིག་མནན་དགོས་གི་རེད། དེ་ག་རེ་མནན་དགོས་གི་རེད། མ་རྫི་ན་ཆོག་རེད། ཆོག་མ་རེད། མི་ཆོག་ལེ་རེད། ད། ག་རེ་རྫི་ས་རེད། དེ་ད་ཅི་མ་རེད། ཁྱོད་སྔན་ཆད་ང་དྲི་ཞུ་ལེ། མ་རེད་མ་རེད། མ་རེད་རྫི་དོ། ཁ་ཁ་རེད། ཁྱོད་ག་རེ་རྫི་ས་རེད། ཅིག་ལབ་ད་ཆགས་རེད། མི་རྫི་ད་ལུག་རྫི། ད་འབའ་མ་ཤེས་ད། ཅི་ཟེར་ན་སྡིག་པ་ཆེ་རེད་ཡ། སྡིག་པ་ཆེ་ར། སྡིག་པ་ཅིག་རྫི་དགོས་གི་རེད་བ། ཡིན་གཅིག་མིན་གཅིག་ཅིག་རྫི་དགོས་རེད་གི། མི་རྫི་ནི་ཆོག་མ་རེད་དོ། ཆོག་མ་རེད། མ་རྫི་ན། ག་རེ་རྫི་ས་རེད། ང་མདུན་ནས་ཕར་མ་འགྲོ་ན། མདུན་ནས་འགྲོ། ང་ཁོ་ཁོ་རྫི་དགོས་ལ་རེད། ཁ་ཤས་ཅིག་འདྲ། 红灯 ཟེར་ན་བོད་སྐད་ག་རེ་ལབ། བདག་མ། 绿灯 ཟེར་ན། བདག་སྐྱོང་། ཨོ་ད་ད་དུ་ཚང་མ་ལབ་ཆོག་རེད། ཡ་དེ་ནས་装载机 ཟེར་ན། 装载机 ཟེར་ན་ས་སྣུམ་འཁོར། ས་སྣུམ་འཁོར་རེད། མ་རེད། དུང་འཁོར་རེད་བ། ས་ཀོང་འཁོར། ཨོ། ས་ཀོང་འཁོར། དུང་འཁོར་རེད། དུང་འཁོར་རེད་བ། ཨོ་ཡ། 班车 ཟེར་ན། རིན་འཁོར། རིན་འཁོར་རེད་བ། 面包车 ཟེར་ན། 面包车 ཟེར་ན། ཆ་ཟེར་རེད་བ། 面包车 ཟེར་ན། འགྲུལ་འཁོར་ཆུང་བ་རེད་བ། ཅི་ཟེར་གོ། འགྲུལ་འཁོར་ཆུང་བ། འགྲུལ་འཁོར་ཆུང་བ་ཨེ། 消防车། 消防车། མེ་གསོད་འཁོར། མེ་གསོད་རླངས་འཁོར་རེད་བ། ཨོ་ཡ། ད་ལྟ་ག་འདྲ་སོང་། དེ་ནས་ཁྱེད་གླུ་ལེན་ཤེས་གི། གླུ་ལེན་མི་ཤེས། གླུ་ཅིག་བླངས་ན་འགྲིག་གི་རེད། ཁྱེད་མི་མང་པོ་ཅིག་གིས་ངོ་ཤེས་གི་འདུག་གླུ་ཅིག་བླངས་ན། གླུ་ང་ད་ཅི་མི་ཟིན་འདས་མི་ཤེས་ད། ཨོ་ཅིག་ཨ་འདི་འདི་མ་གཉིས་རེད་ཚར་དེ། ང་འདས་ཟིན་ཡིན་ན། གཅིག་པ་རེད། གཅིག་པ་རེད། ཐད་གཏོང་ལ་འདས་ཟིན་གོ། སྔན་ཆད་ཁ་ཚུགས་ཁ་ཉིན་འདས་ཟིན། རེད། ཡོད་ཅིག་འདས་དོ། ཡ། ག་ན་ཕྱིན། ང་བཟོ་ན། ག་རེ་བཏང་ན་ཆ་རེད་གི། གང་གི་ཨ་མ་ཡིན་ན་བཞུགས་སོང་བའི་ས་མེད། ཐོག་སོ་གང་གི་ལོ་ན་རྣམ་པ། མེས་པོ་དམ་པ་ཚོ་གི་ལ་རེ་ཚོ་བཞི། གངས་རི་ཕ་ཆུ་ལ་ང་མི་དྲན་མ་ཤེས་དུ་ཡེ། མེས་པོ་དམ་པ་ཚོ་གི་ལ་རེ་ཚོ་བཞི། གངས་རི་ཕ་ཆུ་ལ་ང་མི་དྲན་མ་ཤེས་དུ། ད་ང་འདི་མི་ཤེས་ད་རེད། ཡ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོ་ཡང་ན་གྲོ་ཅིག་གྲོ་ང་འདིར་འོ་ལ་ཡོང་མི་ཡག་དེ། ད་དེ་ཡོད། ཨོ་ཡ་འདི་སེམས་ཚོར་ཡ། ང་ཚོ་ཡང་རྗེས་མ་མཇལ་ཡོང་། ཨོ་ཡ། ཨོ་ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ད་འདི་ནས་ཕར་འགྲོ་ས་ལོ་ད། འདི་ན་ཁ་ཤས་ཅིག་འདུག་འདི་ན་བོད་ལྭ་གྱོན་འདུག་གི། ཅིག་འགྲོ་ད། ཡ་རྒན་ཁོང་ཡིན། ཁྱེད་རྣམ་པ་སུ་ཨེ་ཡིན། ཨོ་ཡ། མེད་ཟེར། ཡ་དེ་ནི་ག་ལེ་ག་ལེ་རེད་བ། ཁོང་རྣམ་པ་ཚོ་བློ་རྒྱ་ཁ་ཐུག་དེ་འདྲ་བྱས་ན་ཡང་ངོ་ཚ་ན་བྱེད་ཀྱི་འདུག་བ། ད་དེ་ནི་དེ་ན་གཉིས་འདུག་དེ་ནི་ཁོང་གི་ཡོད་ཧ་གོ་མ་སོང་། བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། ཁོམ་པ་ཨ་ཡོད། ཁོམ་པ་ཡོད་རེད་བ། ཁོམ་པ་ཨ་ཡོད། ཁོམ་པ་ཡོད། ངས་ཟེར་མི་ཤེས། ཨོ་ཁོམ་པ་ཡོད་ཟེར། ཁོམ་པ་ཡོད་ན་ང་ཚོ་ལས་སླ་བོ་སྒང་ནས་བཅར་འདྲི་ཐུང་ཐུང་ཅིག་བཟོ། ལས་སླ་བོ་སྒང་ནས། ངས་ཟེར་མི་ཤེས་ཡ། ཁྱེད་བྲོ་འཁྲབ་གི་རེད་བ། རེད། ཡང་ན་བྲོ་ཅིག་འཁྲབ་ན་འགྲིག་གི་རེད། བྲོ་འཁྲབ་ན་འགྲིག་འགྲིག་དོ་ཨེ། ཡ་དེ་ནས་བྲོ་ཅིག་འཁྲབ་རོགས་གྱིས། ཨོ་ཡ་ཨོ་ཡ། བྲོ་བྲོ། 可以在那边去采访吗？不然我要拍走了。 ཨོ་རེད་རེད། ཡ། དེ་ནས་ང་ཚོ་འདི་ན་ཡར་ཅིག་འགྲོ་རེད། མགྲོན་ཁང་མེད་ན་དེ་འགྲོ་གི། མགྲོན་ཁང་དགོས། མགྲོན་ཁང་འདི་ན་མི་འདུག་ལ། བྲོ་གཅིག་དང་འཁྲབ་ན་འགྲིག་གི་རེད་པས། ཨ་ལ། བྲོ་གཅིག་དང་འཁྲབ་ན། འགྲིག་གི་རེད། ཨོ་ཡ། དེ་ནས་ཡང་ན་ངོ་ཟེར་མི་ཤེས། ཟེར་མི་ཤེས་དོ་ཨེ། དང་པོ་ང་ཚོ་ཚོད་ལྟ་ཅིག་ཟེར་ན། ཚོད་ལྟ་ཡང་ཟེར་ཤེས་ལ་བ་དང་། ཚང་མ་ལ་འོས་འགན་ཡོད་རེད་བ། ང་ཚོ་ཚང་མ་ལ་དེ་བཅར་འདྲི་ཐུང་ཐུང་ཅིག་བཟོས་ན། ཁྱེད་གཙང་མ་གཙང་མ་འདྲི། ཡ་གཙང་མ་གཙང་མ་འདྲི་ཡ། 红灯 ཟེར་ན། 红灯 ཨོ། 红灯。 ད་ང་ཅི་སྐྲག་དུ་དྲན་མི་འདུག་ད་ངས། ལགས་སོ་ལགས་སོ། 红灯 ཟེར་ན་བརྡ་དམར་ཟེར་ན་འདྲ། གློག་དམར་ཟེར་ན་ཆ་རེད་བ། གློག་དམར། ཨོ་ཡ་དེ་ནི་ངས་ཁྱེད་ལ་ཚིག་གྲོགས་ཧ་གོ་གི་རེད་བ། ཚིག་གྲོགས། ཚིག་གྲོགས་པོ་སྒྲིག་དགོས་རེད་བ། ཚིག་གྲོགས་ཅིག་སྒྲིག་ཤོག་རེད་དེ་ནི། རང་ངས་རང་ལ་ཚིག་གྲོགས་ཅིག་སྒྲིག་རོགས། རང་ངས་རང་རང་ལ། རང་ངས་ཡང་རང་། རང་ལ་ཚིག་གྲོགས། རང་ལ་ཚིག་གྲོགས། རང་ལ་ཚིག་གྲོགས་ཟེར་ཅི་ཟེར། ཨོ་ཡ་ཁྱེད་མིང་ལ་ག་རེ་ཟེར་གི་ཡོད་མཚན་ལ། ངའི་མིང་ལ་བསོད་ནམས་གཡུང་དྲུང་། བསོད་ནམས་གཡུང་དྲུང་རེད་བ། བསོད་ནམས་གཅིག་རེད་བ། གཡུང་དྲུང་གཅིག་རེད་བ། དེ་གཉིས་མཉམ་དུ་མཐུད་ཚེ་བསོད་ནམས་གཡུང་དྲུང་ཟེར་ཡ་འདྲ། ད་དེ་ཚོ་ཚང་མ་ཡང་ཚིག་གྲོགས་ཟེར་ན་མི་འགྲིག་ཡ་མི་འདུག་བ། དེ་ནས་དཔེར་ན་བོད་ལ་ཚིག་གྲོགས་སྒྲིག་དགོས་ན་བོད་པ་ཟེར་ཡ་འདྲ། བོད་རིགས་ཟེར་ཡ་འདྲ། བོད་མི་ཟེར་ཡ་འདྲ། དེ་ཚོ་ཚང་མ་སྒྲིག་ཆོག་གི་རེད་བ། ཨོ་དེ་འདྲ་པོ་ད་ཧ་གོ་སོང་ཨ། ཧ་གོ་ཧ་གོ། ཨོ་ཡ། དེ་ནས་ག་ང་ས་གང་ལ་གཅིག་བྲིས་དང་། ག་ང་ས་ཡང་གངས། གངས་ཅན་པ་ཟེར་ན་ཆོག་འགྲིག་གི་རེད། གངས་ཅན་པ། གངས་ལ་མེ་ཏོག་ཟེར་ན་ཆོག་རེད། འགྲིག་གི་རེད། གངས་རི་དཀར་པོ། གངས་རི་དཀར་པོ། ཨོ་ཡ། དེ་ནས་ཨོ་ཁ་ལ་གཅིག་བྲིས་དང་། ཁ། ཁ་ལ། ཁ་ཟེར་ན། ཁ་ཟེར་ན་ཁ་ཁ་བྱང་རོ། ཁ་ཁ་བྱང་། ཁ་ཁ་བྱང་ནི། ཁ་བ། རེད། ཁ་བ། ཁ་བ་བུས་པ། ཁ་བ། ཁ་བ། ཁ་བ་གངས་ཅན་ལྗོངས་ཟེར་ན་ཆོག་རེད། ཁ་བ་གངས་ཅན་ལྗོངས་ཟེར་ན་འགྲིག་གི་རེད། དེ་ནས། གསུམ་ཟེར་ས་དེ། གསུམ་རེད་དེ་བ། རེད་རེད། ཨོ་ཡ། དེ་ནས་ག་ལ་གཅིག་བྲིས་དང་། ག་ལ། ག། ག་གེ་རེ་རེད། ག་ཁེ་རེ་རེད། རེད་རེད། ག་ཁེ་རེ་ཡིན། ག་ཁེ་རེ་རང་ལ་དྲན་འདུག་དྲན་ཐུབ་མི་འདུག་ལ། ཨོ་ཡ། ཡལ་ག་ཟེར་ཡ་འདྲ་དེ་ཚོ་ཚང་མ་རེད་བ། ཨོ་ཡ། ཁོང་ལ་ཨོ་ཡ། འདི་སེམས་ཚོ་དུས་དང་ཡིན་ཨ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ཡ། རྗེས་མ་མཇལ་ཡོང་ཨ། ཨོ་སྐུ་ཚེ་རིང་། ཡ། ད་འདི་ནས་ཕར་ཅིག་འགྲོ། ང་ཚོ་འདི་ནས་ཅིག་འགྲོ། ཨོ་ཡ། འདི་ན་མང་པོ་ཡོད་རེད། འདི་ནས་ཅིག་འགྲོ་དང་འདི་ན་ཨོ་ཁ་ཤས་ཅིག་འདུག་དངོས་གནས་དྲང་གནས་བྲོ་རང་འཁྲབ་ཤག་ཨོ་ཡ། འདི་ན་ཅིག་འདུག་ཨ་ཅག་ཅིག་འདུག་འདི་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། ཕ་ཡུལ་གང་ནས་རེད་ལ། ཆབ་མདོ། ཆབ་མདོ། བོད་ཡིག་སྦྱང་མྱོང་ཡོད། ཏོག་ཙམ་ཏོག་ཙམ། ཏོག་ཙམ་ཏོག་ཙམ་སྦྱང་མྱོང་ཡོད་རེད་བ། དེ་ནས་ངས་ཁྱེད་ལ་བཅར་འདྲི་ཐུང་ཐུང་ཅིག་བཟོས་ན་འགྲིག་གི་རེད། ཨ་ལ། ཡ་ངས་བཅར་འདྲི་ཐུང་ཐུང་ཅིག་བཟོ་ཡོང་ཨ། ལས་སླ་བོ་སྒང་ནས། ཁྱེད་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད། ཡོད། ཡོད་དགོས་པའི་རྒྱུ་མཚན། ད་ཤེས་ཤེས་ལ་མ་གོ། དེ་ལྷ་དཀོན་མཆོག་ལ་དད་པ་ཡོད་ད་གི་རེད། ལྷ་དཀོན་མཆོག་ལ་དད་པ་ཡོད་དགོས་པའི་རྒྱུ་མཚན། དེ་ལྷ་དཀོན་མཆོག་རྩ་ཆེ་ཆེ། རེད་རེད་རེད། རྩེད་མོ་ལ་ཡིན་ཡོད་ཡ། དེ་ནས་ཚེ་སྔ་ཕྱི་ལ་ཁྱོད་དད་པ་ཡོད། ཡོད་ད་ཡོད། ཨོ་ཡ། དེ་ཁོང་ལ་ཇ་ཅིག་སྤྲོད། ཨོ་ཡ། འདི་ཁྱེད་སེམས་ཚོ་ཚོད་ཙམ་ཡིན་ཨ། འདི་བོད་ཇ་རེད། རིག་འཛིན་རྡོ་རྗེ་རེད། ཇ་རིག་འཛིན་རྡོ་རྗེ། ཨོ་ཡ། སྐུ་ཚེ་རིང་ཨ། ཡ་ད་རྒན་གཅིག་ལ་འདྲ་ཡོང་ཨ། འདི་ནས་འོ་གཅིག་འདུག་འདི་ལ་ཚ་པོ་ཡོད་ས། ད་བོད་ལྭ་གྱོན་འདུག་མཁན་འདི་ཚོར་དྲི་རྒྱུ་ཡིན་ཕལ་ཆེར། ཨོ་དེ་ཕལ་ཆེར་དོ་དགོང་དེ་ཡིན་ས། ཁོང་གི་སྤྲོ། ཡ་བཀྲ་ཤིས་བདེ་ལེགས་རྒན། ཤེས་མ་ཐེ། ལས་སླ་བོ་ཅན་ཡིན་འགྲོ་གི། ཤེས་མ་ནི། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་འདི་ནས་རྒན་ཁོང་ཡིན། ངས། ཨོ་ཡ། བཀྲ་ཤིས་བདེ་ལེགས་རྒན། ཁྱེད་ལ་སྐད་ཆ་གཅིག་དྲིས་ཟེར། སྐད་ཆ་གཅིག་དྲིས་ཟེར། ཡ་ཁོང་ལ་སྐད་ཆ་གཅིག་དྲིས་ཟེར་ཁྱེད། ཡ། ད་འདི་ནས་ཕར་གཅིག་འགྲོ། དེ་ནས་ཕར་གཅིག་འགྲོ། ཁོང་ཚོ་བྲོ་རང་གཏོང་དང་བྲོ་གཅིག་གཏོང་། ཡ་ད་འདི་ནས་གཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས་རྒན། 哎，你好，扎西德勒。 哪里的？ 街上的。 啊？ 街上乱逛的。谢谢。 བཀྲ་ཤིས་བདེ་ལེགས་ཨ། 扎西德勒，扎西德勒。 ཡ་འདི་ནས་ཕར་གཅིག་འགྲོ་ཨ། དེ་རྒྱབ་ལོགས་སྟབས་བདེ་བོ་ཡོད་ས་ཨ་ད། ཡ་འདི་རྒྱབ་ལོགས་ནས་ཡིན། རྒྱབ་ལོགས་ནས་ཡིན་མ་གཏོགས་ཡང་ཚ་ཚ་བོ་བཟོ་གི་རེད། ཡ་རྒན་ཁོང་ལ་ཅིག་འདྲ་ཡོང་། བཀྲ་ཤིས་བདེ་ལེགས་རྒན། སྟབས་བདེ་བོ་ཡོད་ན། བཀྲ་ཤིས་བདེ་ལེགས། ཁྱེད་ལ་ཅིག་དྲིས་ཟེར། ཁྱེད་ལ་སྐད་ཆ་ཅིག་དྲིས་ཟེར། སྤྱིར་བཏང་སྐད་ཆ་ཅིག་དྲིས་ཟེར། སྟབས་བདེ་བོ་ཡོད། སྐད་ཆ་ཅིག་དྲིས་ན། ཕ་ཡུལ་གང་ནས་རེད་ལ། ཕ་ཡུལ་སྡེ་དགེ་ནས་ཡིན། ཕ་ཡུལ་སྡེ་དགེ། བོད་ཡིག་སྦྱང་མྱོང་ཡོད། ཡོད། ཨོ་ཡ། ཁྱོད་བརྩེ་དུང་ལ་ཡིད་ཆེས་ཡོད། ཧ་མི་གོ། ཧ་མི་གོ་ཨེ། བརྩེ་དུང་ལ་ཡིད་ཆེས་ཡོད། ད་ངས་ཧ་མི་གོ། མ་རེད། ཁྱོད་བསམ་ན་ཡིད་ཆེས་ཡོད་དང་མེད་རང་གི་བསམ་ཚུལ་རེད་བ། ཧ་མི་གོ། ང་དགའ་ས་རེག་མ་མྱོང་། ཁྱོད་དགའ་ས་རེག་མ་མྱོང་ཨེ། ད་ག་ཧ་མི་གོ། མ་ཟད། སྤྱིར་བཏང་ང་ཚོ་ཕར་ལྟ་འདུག་དུས་ར། ཁྱོད་ཀྱི་འདི་འདྲའི་སྐོར་ནས་ཉམས་མྱོང་ཡོད་མ་རེད་བ། ཉམས་མྱོང་མེད་ན་ཁྱོད་འགྲིག་གི་རེད། རང་གི་ཕར་ལྟ་འདུག་དུས་སྤྱི་ཚོགས་ཀྱི་ཁྲོད་ནས་ཡིད་ཆེས་ཡོད་དང་མེད་དེ་གཅིག་གསུངས་དང་། ཡིད་ཆེས་ཡོད། ཡིད་ཆེས་ཡོད། རྒྱུ་མཚན་ཅི་ལ་ཡོད། རྒྱུ་མཚན། རྒྱུ་མཚན། དེ་ཕར་ལྟ་འདུག་དུས་ད་བརྩེ་དུང་ཡག་མོ་ཆེན་མོ་པོ་འགི། ཡག་པོ་འདུག་ཕར་ལྟ་འདུག་དུས་སུ་ལ་ཡག་པོ་འདུག་ཟེར། ད་རོགས་པ་དེ་ཆ་དེ་ནི་ཡག་མོ་འགི། རོགས་པ་དེ་ཆ་ལེ། ཁྱེད་འདར་དབྱངས་དེ་ཁོམ་གི་ཡོད། ཁོམ་གི་ཡོད་ན་ངས་ཅིག་བཞག་རོགས་བྱེད་འདི་ན། བཞག་གོ། ཨོ་ཡ། དེ་ནི་ང་ཚོ་ཅིག་འགྲོ་རེད། ཁོམ་གི་ཡོད། ད་ལྟ་བྲོ་གཏོང་གི་རེད་བ། བྲོ་གཏོང་ན་དེ་ནི་ཡང་སྟབས་བདེ་བ་ཡོད་ཀྱི་མ་རེད། འདི་ཡང་ལེན་དགོས་རེད་ནོ། མ་བླངས་ན་སྐྱོན་ཡོད་མ་རེད། ཡང་ངས་ཕན་ཐོགས་ཡོད་ན་དྲན། ལེན་ཆོག་རེད། ལེན་ཆོག་ཨོ་ཡ། དེ་ནི་ང་ཚོ་མུ་མཐུད་ནས་འགྲོ་གི་རེད་བ། ཨོ་ཡ། ཡ། མགྱོགས་པོ་ཡིན་རེད་གི། སྒྲ་སྒམ་ཡོད་པས། ཁྱེད་ལ་སྒྲ་སྒམ་ཡོད། སྒྲ་སྒམ་མེད། སྒྲ་སྒམ་མེད། ཡ་སྒྲ་སྒམ་མེད་ཅི་སྐྱོན་མ་རེད། ཅི་སྐྱོན་ཡོད་མ་རེད། ཨོ་ཡ། ཁྱེད་ངས་ལ་ཡ་ལན་ལབ་ཚར་བ་ཡིན་པ། ང་འདར་དབྱངས་ང་ལྟ་མྱོང་ཡོད། ཡོད། ཡོད། ཨོ་ཡ། དེ་ནི་ང་འདར་དབྱངས་མིང་ཅིག་རྒྱབ་དང་། ཅི་ཟེར་ཏེ། ཨའོ། ཁོང་ཡིན་དེ་ཡར་ལེན་རོགས་གྱིས། ཡ་ང་ཚོ་དེ་འདི་ཁ་ལ་ཅིག་བཞག་ཡོང་ཨ། ཁོ་རང་བས་རང་སོང་མ་ཟེར། མ་རེད། ངས་ཁོང་ལ་རོགས་པ་རྒྱག་གི་རེད་བ། རོགས་པ་རྒྱག་ན་ཁྱེད་ཚོ་དེ་གནོད་དགོས་ཡ་ཡོད་མ་རེད། ཨོ་རེད། ཡིད་ཆེས་ཡོད་ཟེར་གི་རེད་བ། ཡིད་ཆེས་ཡོད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན། ཕ་མ་གཉིས་ཀྱི་བརྩེ་དུང་ལྟ་ན་ཡག་པོ་རེད་གི། དེ་ནས་དེ་གི་ཡིད་ཆེས་ཡོད། ཁོང་དགོས་ཀྱི་འདུག་ཨོ་ཡ། ཕལ་ཆེར་རྒན་ཁོང་བརྩེ་དུང་རྨ་ཁ་རག་ས་རེད། དེ་མགོ་འཁོར་འདུག་འདུག་མགོ་འཁོར་ནས་མི་མང་པོ་ཅིག་མགོ་སྐོར་བཏང་ཡོད་ན་ཐབས་ཀྱི་ཡོད་མ་རེད་བ། ད་འདི་ངས་དྲང་མོ་མི་ཤེས་འདུག་ཁྱོད་དྲི་ལན་ཅིག་བརྗེད་འདུག་དྲང་མོ་མི་ཤེས་ཟེར། དེ་ནས་རྒན་ཁྱེད་ད་ལྟ་ལོ་ག་ཚོད་རེད། ལོ་22། ཨ་ཡ། མ་འོངས་པ་འདི་ཆང་ས་རྒྱག་འོས་ཀྱི་དེ་འདྲ་གི་རེ་བ་ཡོད་རེད་བ། ཨའོ། གཉེན་དོན་བཟོ་བའི་འཆར་གཞི་ཡོད་རེད་བ། ཡོད་ན་དེ་ནས་དེ་ཚོ་སྐོར་ནས་ཧ་གོ་དགོས་ཀྱི་རེད་བ་གི། ཨོ་ཡ། རེད་རེད། གལ་སྲིད་མགོ་སྐོར་སོང་ན་དེ་ཁོང་འདྲ་པོ་ཅིག་མགོ་སྐོར་སོང་ཡིན་ན་དེ་ནི་དཀའ་ལས་ཁག་པོ་ཡོད་རེད་བ། ཨོ་ཡ། རྩེད་མོ་ལབ་གི་ཡིན་ཨ། ཡ་དེ་ངས་ང་ཚོ་བཟོ་དགོས་སློབ་སྦྱོང་ཅིག་བཟོ་ཨ། ཨོ་ཡ། དེ་ནས་གློ་འཕར་ཟེར་ན་བོད་སྐད་ག་རེ་ལབ་གི་རེད། ལམ་རྟགས། ལམ་རྟགས། རྒན་ཁོང་ཡག་པོ་འདུག་དངོས་གནས་དྲང་གནས། ཧོང་ཏུན་ཟེར་ན། ཧོང་ཏུན་ཟེར་ན་གློག་དམར། གློག་དམར་རེད་བ། ཨོ་ཡ། 路标 ཟེར་ན། 路标 ཟེར་དེ་ལམ་རྟགས་མ་རེད་ནི། ཨོ། ང་ཚོ་ད་ལམ་ཁ་ཡོད་རེད་བ། ལམ་རྟགས་ཟེར་འགྲིག་གི་རེད་བ། ཨོ་ཡ། དེ་ནས 标线 ཟེར་ན། 标线 ཟེར་དེ་ལམ་ཐིག་ཨོ་ཡ། ལམ་ཐིག་རེད་བ། 绿灯 ཟེར་ན། 绿灯 ཟེར་དེ་གློག་སྔོན་པོ། ཨོ་གློག་ལྗང་ཁུ་རེད་བ། ཨོ་གློག་ལྗང་ཁུ། གློག་ལྗང་ཁུ། ཨོ་ཡ། དེ་ནས 消防车། 消防车། ང་ཚོ་འདི་ན་ཕར་སོང་ན་སྟབས་བདེ་བོ་ཡོད་རེད་བ། ཨོ་ཡ། འདི་ན་ཕར་སླེབས་ཚེ་འགྲོ། ཡ་རྒན་ཁྱེད་ངས་རོགས་པ་ཁྲིད་ཡོད། དོ་དགོང་ཁོང་ཡིན་དེ། ཨོ་ཡ། ཨོ་ཡ་འདི་ན། ཡོང་ཅེ། ཨོ་ཡ། རྒན་འདི་ན་སོང་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་འདི་ན་ཕེབས་གོ། དོ་དགོང་ངས་རོགས་པ་གཉིས་ཁྲིད་ཡོད། ཨོ་ཡ། ཨོ་ད་འདི་ན་ཡིན། མ་རེད་མ་རེད། ད་རྒན་འདི་ན་ལངས་ད་འགྲིག་གི་རེད། ཨོ་ཡ། ཨོ་དེ་ན་ལམ་དེ་འགྲིག་གི་རེད། ཡ་རྒན་ཁོང་ཕེབས་ཤོག་ཁྱོད་སྟབས་བདེ་ཨོ་ཡོད་རྒན། ད་ཁོང་ཡ་རྩེད་མོ་ལབ་མཁན་ད་ཁོང་མི་འདྲ་རེད། ག་རེ་ཟེར། ད་འདྲ་ཧྲོ་ཅིན་ཧྥང་ལི་མེན་ཡ་ཟེར། བཞག་ཚར་ཡོད། ངས་དེ་རེད་བ། ཁོང་ད་ཡང་དེ་རེད། དེ་ནས་ང་ཚོ་མི་མང་པོ་ཅིག་གིས་ཐད་གཏོང་ལྟ་ཐུབ་ཀྱི་མི་འདུག་ཟེར་ནས་ལབ་གི་རེད་བ། ང་ཁ་པར་མང་པོ་ཅིག་གིས་རྒྱག་ཡོང་གི་འདུག་དེ་ནས་ཐད་གཏོང་ཐད་གཏོང་དུ་ལྟ་མ་ཤེས་ན་ང་ཚོ་འདི་འདྲ་བཟོ་དགོས་རེད་བ། དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཕར་མནན་གྱི་ཡར་འགྲིག་རྟགས་བཟོ་དགོས་རེད་བ། དེ་关注ཟེར་གི་རེད་བ། རྒྱ་ཟེར་ན་关注ཟེར་གི་རེད་བ། འདི་ཕར་མནན་དང་དེ་ནས་ང་ཚོ་ལྟ་ཐུབ་གི་རེད་བ། དེ་མ་གཏོགས་དེ་ནས་ཐད་གཏོང་ཡང་ཁ་ཤས་ཅིག་གིས་རྙེད་གི་མི་འདུག་ཟེར་ནས་དེ་འདྲ་ཡང་དཀའ་ལས་ཏོག་ཙམ་ཡོད་ས་རེད། དེ་ཡིན་དུས་དོ་སྣང་ཟེར་མཁན་ཚོ་ཡང་སྟབས་བདེ་བོ་རང་བཞིན་རེད་བ། དོ་སྣང་ཟེར་མི་ཉན་ཡོད་ན་དམར་པོ་ནོར་རྟགས་དེ་མནན་དང་ལྟ་ག་རེད་ཡ། ད་རྒན་ཁྱེད་ལ་ད་དུང་མུ་མཐུད་འདྲ་ཡོང་ཨ། 警车ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཉེན་རྟོག་པའི་རླངས་འཁོར། ཉེན་རྟོག་པའི་རླངས་འཁོར། ཁོང་བོད་སྐད་བོད་ཡིག་ཡག་པོ་འདུག་བ། 拖拉机ཟེར་ན། 拖拉机ཟེར་དུས། གཅིག་ལབ་རོགས་གྱིས། འགྲུལ་འཁོར། ཨོ་རྒན་ཁོང་ཁོང་དགའ་གི་ད་ལེ། འགྲུལ་འཁོར་ཟེར་ན་འགྲིག་གི་རེད་བ། 摩托车ཟེར་ན། 摩托车ཟེར་དུས་འཕྲུལ་རྟ། འཕྲུལ་རྟ་རེད་བ། ཨོ་ཡ་དེ་ནས་挖掘机། 挖掘机ཟེར་དུས། 挖掘机ཟེར་དུས། ས་བེ་ཟི་རླངས་འཁོར། ས་བེ་ཟི་རེད་བ། 出租车ཟེར་ན། 出租车ཟེར་དུས། 出租车ཟེར་དུས། ད་ལྟ་ཤི་མ་ཐི། རླངས་འཁོར་རེད་བ། ཨོ་རླངས་འཁོར་རེད། རླངས་འཁོར། ཨོ་ཡ། རླངས་འཁོར་ངོ་མ་ཤེས། 装载机། ད་ལྟ་སུ། 装载机ཟེར་དུས་ཅ་ལག་འདི་ནི་ད་ལྟ་ཤི་མ་ཐི། སྣུམ་འཁོར་རེད་བ། སྣུམ་འཁོར། ཨོ་ཡ་དེ་ནས་面包车ཟེར་ན། 面包车ཟེར་ན། རྒན་ག་རེ་ཟེར་གི་རེད། རོགས་པ་ཅིག་རྒྱག་རོགས་བྱེད། མི་ཤེས། ཁོང་མི་དྲང་རེད་ད། 面包车ཟེར་ན་བོད་སྐད་ག་རེ་ལབ་དགོས། འགྲུལ་འཁོར་ཆུང་བ་རེད་བ། འགྲུལ་འཁོར་ཆུང་བ། 班车ཟེར་ན། ད་班车ཟེར་ན། ད་ཤི་མ་ཐི་ད། རིན་འཁོར་རེད་བ། རིན་འཁོར། རིན་འཁོར། ཨོ་ཡ། 消防车ཟེར་ན། 消防车། 消防车ཟེར་ན། ཨ་གེ། ཁོང་གི་རོགས་པ་སྤྲང་མོ་རྒྱག་སང་དེ། ཡ་ཚུར་ཕེབས་དགོས་ད། མེ་ཟོན་རླངས་འཁོར་རེད་བ། ཨོ་ཡ། ད་ཡ་རྒན་ཁྱེད་གཉིས་འགྲན་བསྡུར་ཡིན་ཡ། ཡ་ཕེབས་དགོས། དོ་དགོང་ཡག་པོ་གཉིས་གཉིས་ཡོད། མགྱོགས་པོ་ཡིན། ཁྱེད་གཉིས་དོ་དགོང་གཞན་དག་འགྲན་བསྡུར་བཟོ་དགོས་གི་རེད། དང་པོ་ཁྱོད་དེ་ཁྱོད་རྒན་འདི་ན་ཡིན། འདི་ན་འདི་ན། ཨོ་ཡ། འདི་ན་ལངས་ཀྱི། ཐད་གཏོང་ནང་མང་པོ་ཅིག་མཐོང་གི་འདུག་བ། རྒན་ཁོང་ཡང་ངོ་ཤེས་གི་རེད་བ། ཁོང་དྲག་དྲག་རེད་བ། ཡ་དང་པོ་ཁོང་ལ་དེ་བྱེད་འདུག་ཅིག་ཟེར་ད་དགོང་དེ་འདྲ། དེ་འདྲ་ཅིག་ཟེར་ད། ཁྱོད་ག་རེ་གནང་ན་འགྲིག་གི་རེད། ད་ཕར་བལྟས་ནས། ཨོ་ཡ། གསུམ་གཉིས་གཅིག་ཨོ་ཡ། ད་ཆི་ཟེར་དགོས་ནི་རེད་ཟེར་ནས། མགྱོགས་པོ་ཡིན་གི། ཨ་ལ་ཡེ། ཁྱོད་ནི་རྒྱན་ཆ་ཚོ་འདི་ཡག་སོང་། ཁྱོད་ནི་གོན་པ་ཚོ་འདི་ནི་ཡག་སོང་ད། འཇང་ཇ། ག་རེ་ཟེར་གི། ཁོང་ངོ་བོ་ཤེས། རེད་མྱོང་། རེད་མྱོང་། ཁོང་མི་ག་འདྲ་ཡོད་ས་རེད། སྤུ་ཤ་ཚང་མ་ཡོད་རེད། ཨོ་སྤུ་ཤ་ཚང་མ་ཡོད་རེད་བ། ལགས་སོ་ལགས་སོ། ད་རླངས་འཁོར་རེད་ངས་མི་ཤེས་གི། རླངས་འཁོར་རེད་མི་ཤེས། ཡ་དེ་ནི་ངས་ཁྱེད་ལ་ཅིག་འདྲི་ཡོང་ཨ། འདི་མགྲོན་པོ་ལམ་ལ་ཞུགས་པའི་སྐབས་སུ་ཟེར་ན་ཧ་གོ་གི་རེད། ཡ་རྒན་ཁོང་དང་པོ་འདི་ཞིང་པ་རེད་དང་འབྲོག་པ་རེད། ཞིང་པ་རེད། ཞིང་པ་ཨ་རེད། ཞིང་པ་རེད། ཨོ་ཡ། ཞིང་པ་ཡིན་ན་འདི་དེ་ཡ་ཆེ་གོ། ཞིང་པ་ཡིན་ན་རྒན་ཁོང་ལ། མ་རེད། དེ་ནི། འབྲོག་པ་མ་ད། ཡ། དེ་ནི། འབྲོག་པ་ལ། དེ་ནི་ག་རེ་རེད། ཞིང་མ་འགྲོ་རེད། རྗེས་ཡང་། ལགས་སོ་ལགས་སོ། ཁྱེད་གླུ་ལེན་ཤེས། གླུ་ཅིག་ལེན་གླུ་ལེན་མི་ཤེས། གླུ་ལེན་མི་ཤེས། གླུ་ཅིག་བླངས་ན་ཡང་མི་མང་པོ་ཅིག་དགའ་བསུ་ཐོབ་གི་འདུག་གླུ་ངོ་མ་ལེན་མི་ཤེས། ལེན་མི་ཤེས། ལགས་སོ་ལགས་སོ། དེ་ནས་ཁྱེད་མགུར་གླུ་འདོན་ཤེས། མི་ཤེས། མི་ཤེས། ཨོ་ཡ། ཡ་དེ་ནས་ང་ཚོ་རྗེས་མ་ད་དྲི་བ་ཅིག་འདྲི། དེ་ནས་དེ་ཙམ་བྱས་རེད། ཨོ་ཡ། རླངས་འཁོར་སྐོར་ནས་མི་ཤེས་ཟེར་གི་རེད་བ། ད་ང་ཚོ་ལས་སླ་བོ་ག་རེ་ཟེར། གྲོ་ཨེ། གྲོ་ད་ལྟ་ཏོག་ཙམ་དགོས་ཨ། གྲོ་ཉིན་གང་ཉིན་གང་གང་ལྟ་སང་ད་གྲོ་དང་བྲལ་ཟེར། ཡ། ངས་གཅིག་འདྲི་ཡོང་ཨ། ཁྱེད་རང་རླངས་འཁོར་སྐོར་ནས་འགྲོ་རྒྱུ་ད་ལམ་ཁ་ལ་ཆས་པའི་སྐབས་སུ་རེད་བ། རླངས་འཁོར་བཏང་ནས་ལམ་ཁ་ལ་འགྲོ་འདུག་པའི་སྐབས་སུ། མི་གཅིག་དང་ལུག་གཅིག་ལམ་ནང་ནས་འཕྲད་ཡོང་བ་ཡིན་ན། ཁྱོད་ཀྱིས་ག་རེ་བརྫི་ས་རེད་དེ། རླངས་འཁོར་དང་པོ་དེ་ལ་འདུག་ཁོ་གཉིས་ཕར་འགྲོ་བཅུག་ས་གི། མ་རེད། ཡིན་གཅིག་མིན་གཅིག་གཅིག་བརྫི་དགོས་གི་རེད་བ། དེ་ག་རེ་བརྫི་ས་རེད། བརྫི་ས་མང་གི། བརྫི་ས་མང་གི། དེ་བརྫི་དགོས་གི་རེད། དེ་གཅིག་མནན་དགོས་གི་རེད་བ། གཅིག་མནན་དགོས་གི་རེད། ཡིན་གཅིག་མིན་གཅིག་གཅིག་མནན་དགོས་རེད། དེ་ག་རེ་མནན། དེ་མནན་ས་མང་གི། མནན་ས་མང་གི། ཐོར་ཀ། ཐོར་ཀ། རྒན་ཁོང་རོགས་པ་སྤྲང་མོ་རྒྱག་སོང་། ཡ་བཀའ་དྲིན་ཆེ་ཨ། དེ་ནས་མཇུག་མཐར་ངས་ཁྱེད་ལ། ཡ་རྒན་ཁོང་བསམ་ཚུལ་གསུང་ཡ་ཡོད། གསུང་ཡ་མེད། ཨོ་ཡ། དེ་ནས་ངས་ཁྱེད་ལ་ཅིག་འདྲི། ཁྱེད་རང་མི་ཚེའི་ནང་ལོགས་ནས་ཟེར་ན་ཧ་གོ་གི་རེད་བ། མི་ཚེའི་ནང་ལོགས་ནས་ཆེས་སློབ་གསོ་ཐེབས་མྱོང་བ་གི་སེམས་ལ་བག་ཆགས་ཡོད་རེད་བ། ཆེ་ཤོས་དེ་ག་རེ་ཡིན། ཆེ་ཤོས་དེ། ཅི་ཟེར་གོ། མི་ཚེ་གི་ནང་ལོགས་ནས་ད་སློབ་གསོ་མང་པོ་ཅིག་ཐེབས་མྱོང་གི་རེད་བ་ཅིག། དེ་ནང་ནས་སློབ་གསོ་ཆེས་ད་ཅིག་སེམས་ལ་བག་ཆགས་ཆེ་ཤོས་དེ་ག་རེ་ཡིན། བོད་ཡིན་པའི་ཆ་ནས་བོད་སྐད་བཤད་དགོས་ཟེར་ཏེ། ཨོ་དེ་རེད་བ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨོ་ཡ་འདི་སེམས་ཚོར་ཟིག་ཅིང་ཤི་མེད་ཅིག་སྤྲོད་ཟེར། ཨོ་ཡ་བཀའ་དྲིན་ཆེ། དེ་ནས་སྐུ་ཚེ་རིང་ཨ། ཨོ་ཡ་རྗེས་མ་འཕྲད་ཡོང་ཨ། ཡང་བསྐྱར་སྐུ་ཚེ་རིང་། ཨོ་ཡ་ད་འདི་ནས་སྐུ་ཚེ་རིང་ཨ། ཁོང་ཅིག་དྲི། ཧ་ལོ། 你是哪里的哥？ ཧེ། ཡ་ཁོང་རྣམ་པ་ཡིན་ཅི་ཡིན། ཡ་རྒན་ཅི། ཁོང་དོ་དགོང་བྲིས་རེད་བ། རེད། ཨོ་ཡ་དོ་དགོང་ཡང་ཅིག་འདྲི་ཨ་རེད། ཡ་ཡ། ང་ཚོ་ཚང་མ་སློབ་སྦྱོང་གི་ལམ་ཁ་རེད་བ། རེད་རེད། ཨོ་ཡ། 警车 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 警车 ཨེ། 警车。 ཉེན་རྟོག་རླངས་འཁོར། ཉེན་རྟོག་རླངས་འཁོར་ཟེར་ན་འདྲ། ཉེན་འཁོར་ཟེར་ན་གཅིག་པ་རེད་བ། རྒན་ཁོང་ལབ་སོང་ཨ། ཨོ་ཡ་དེ་ནས་红灯 ཟེར་ན། གློག་དམར། དེ་ནས་标线 ཟེར་ན། འགྲིམ་འགྲུལ་བརྡ་རྟགས། ཨོ་ལམ་ཐིག་ཟེར་ན་ཡང་འགྲིག་གི་རེད་བ། དེ་ནས་路标 ཟེར་ན། 路标 ཟེར་ན་ལམ་རྟགས། ལམ་རྟགས་རེད་བ། 路牌 ཟེར་ན། 路牌 ཟེར་ན། ལམ་སྟོན། ལམ་བཟང་རེད་བ། ལམ་བཟང་ཟེར་ན་འགྲིག་གི་རེད་བ། ཨོ་ཡ། དེ་ནས་མཇུག་མཐར་ད་ངས་ཁྱེད་ལ་ཅིག་ཞུ་རེད། ཁྱེད་རང་ཚོའི་མི་ཚེ་གི་ནང་ལོགས་ནས་སློབ་གསོ་ཆེས་ཐེབས་མྱོང་གི་ཚིག་དེ་ག་རེ་ཡིན། སློབ་གསོ་ཆེས། དེ་ང་ཚོ་བོད་རིགས་སྤུན་ཟླ་མི་སྟོང་ཚོ་བཞི་ལྷག་ཙམ་འདུག་བ། ཚང་མ་ལ་མཉམ་ཞུགས་ཅིག་བྱས་ན། ཆེས་སློབ་གསོ་ཐོབ་མྱོང་བ་ཨེ། ཆེས་སློབ་གསོ་ཐོབ་མྱོང་བ། ད་དེ་ག་འདྲས་ལབ་དགོས་ན་ད་ལྟ་ཐོབ་རྒྱག་དྲན་མ་སོང་། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ཤ་མེད་ཅིག་སྤྲོད་ཟེར་རྒན་ཅིག་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ། རྒན་ཁོང་ཡིན། ཅིག་འདྲ་ཅན་གྱི་ཐུང་ནོ་བཟོ་རྒན། ཕ་ཡུལ་ག་ནས་རེད་རྒན། ཕ་ཡུལ་གྱི་འཇོ་མདའ་རེད། འཇོ་མདའ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱོང་མྱོང་མེད། སྦྱང་མྱོང་མེད། མེད། ཨོ་ཡ། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད། ལས་རྒྱུ་འབྲས་ཡིད་ཆེས་ཡོད། ཡིད་ཆེས་ཡོད་དགོས་པའི་རྒྱུ་མཚན་ཅིག་གསུང་རོགས་གྱིས། ད་དེ་ཞེ་དྲག་ཟེར་ཤེས་མ་སོང་། མ་རེད། ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ལུགས་རེད་ཟེར་ན་འདྲ། གང་ལྟར་ད་ང་ཚོ་གཅིག་པ་རེད་བ། བོད་རིགས་ཀྱི་ཆོས། ཨོ་འདི་གི་ཆོས་ཁྱད་ཆོས་ཏོག་ཙམ་བཤད་ན་འགྲིག་གི་རེད་གི། དེ་ཡིད་ཆེས་བཟོ་དགོས་པ་གི་དགོས་པ་གཙོ་ཆེ་འདྲ་ཕ་ཁོང་རྣམ་པ་ཚོ་ལ་བདེན་དཔང་ཆེ་ཤོས་འདྲ་ཅིག་མཉམ་ཞུགས་བྱས་ན། ད་ཁྱེད་རང་དེ་ན་བཤད་ཤེས། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། དེ་རྒན་དེ་རེད་འགྲོ་འདུག་དེ་རེད་རེད་རེད། ཨོ་ཡ་ཁོང་ཅིག་སྤྲོད། ཡོད་པ་ཅིག་ཤ་མེད་ཟིག་སྤྲད་ན་ཡང་འགྲིག་གི་རེད། ཡ་དེ་ནས་ཁྱེད་ཇ་སྤྲོད་ཟེར། ཨོ་ཐུགས་རྗེ་ཆེ། ཇ་མང་པོ་ཡོད་འདི་ན། ཇ་རིག་འཛིན་རྡོ་རྗེ་རེད། ཇ་རིག་འཛིན་རྡོ་རྗེ་ཟེར་ན་ཧ་གོ་གི་རེད་བ། ཨོ་གོ་གི་རེད་གོ་གི་རེད། ཨོ་ཡ་འདི་གནང་སོང་། ཨོ་ཡ་སྐུ་ཚེ་རིང་ཨ། ལགས་སོ་ལགས་སོ། ཡ་ད་རྒན་ཁོང་ཡིན། སུ། ཡ་ཡ་ད་འདི་ནས་ཡར་ཅིག་འགྲོ། ཨ་རེད། ཨོ་ཡ། ད་དེ་ནས་བྲོ་འཁྲབ་ཀྱི་རེད། དེ་ན་ ཨོ་ཡ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར་ཅིག་འགྲོ། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་ཨ། རྒན་ཁོང་དེར་ཐད་གཏོང་བཟོ་འདུག་བ། ཡ་ད་ཐད་གཏོང་རང་བཟོ་འདུག་བཀྲ་ཤིས་བདེ་ལེགས་རྒན། 我好像不会回答。 不会是吧？那给你教藏语行吗？ 可以。 你是哪里的？ 我也藏族的。 藏族的。不会说藏语吗？ 会。 那说。 自我介绍一下。ཁྱེད་རང་ངོ་སྤྲོད་མདོར་བསྡུས་ཅིག་བཟོ་རོགས་གྱིས། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་འདི་གི་ཕ་ཡུལ་ལ་ཨ་མདོ་རེད། རྔ་བ་ཟངས་ཆུ་རྫོང་གི་རེད། ཨོ་ཡ། ད་འདི་གི་ཁྲིན་ཏུའུ་ལ་ཁང་པ་བཙོངས་ཏེ་དེ་རེད། དགོན་པ་བཙོངས་ཁང་པ། ཁང་པ་བཙོངས་དོ་རེད། ཁང་པ་བཙོངས་དོ་རེད། ཨོ་བཙོངས་དོ་ལ་དེ་དོ་རེད། ཡ། དེ་ནས་ངས་ཁྱེད་ལ་ཐ་སྙད་ཁ་ཤས་ཅིག་འདྲི་རེད་ལ། ད་དེ་འདྲ་ད་ཤེས་མ་རེད་གོ། དེ་འདྲ་ད་ཤེས་མ་རེད། ཤེས་གི་མ་རེད། ཨོ། ད་དེ་ནས་སྐུ་ཚེ་རིང་། ཨོ་ཡ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། ཡ་ད་དུང་ཁྱེད་ལ་སྐད་ཆ་ཅིག་དྲིས་ཟེར། ཁྱོད་རང་ལམ་ཁ་ནས་འགྲོ་གི་ད་རླངས་འཁོར་གཏོང་འགྲོ་འདུག་པའི་སྐབས་སུ་ཟེར་ན་ཧ་གོ་གི་རེད་བ། དེ་ནས་རླངས་འཁོར་གཏོང་འགྲོ་འདུག་པའི་སྐབས་སུ་འདི། ལམ་ཁ་ནས་མི་གཅིག་དང་ལུག་གཅིག་འཕྲད་ཡོང་བ་ཡིན་ན་ཁྱོད་ག་རེ་བརྫི་ས་རེད། གཅིག་མནན་དགོས་ཀྱི་རེད་བ། དེ་ག་རེ་མནན་ས་རེད། དེ་གི་ཆུ་རེད། དེ་གི་ཆུ་རེད་ཟེར། ག་རེ་ཟེར། དེ་ད་མི་ཤེས་གི། ཨོ་ཡ། དེ་ནི་སྐུ་ཚེ་རིང་། འདི་ཐང་སོང་། འདི་ཐང་སོང་། ཨོ་ཡ། ད་དེ་ནས་ཡར་ཅིག་འགྲོ། ཡར་ཅིག་ཡ་ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཧེ་ལོ་美女。给你呀。采访一下嘛，简简单单的。ཡ། བཀྲ་ཤིས་བདེ་ལེགས་རྒན། ཁྱེད་ལ་བཅར་འདྲི་ཐུང་ཐུང་ཅིག་ཟེར་ཟེར། ཨོ་ཡ། ད་ཁོང་ཡིན་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་ཕ་ཡུལ་གང་ནས་ཡིན་པ། ཕ་ཡུལ་འཇོ་མདའ། ཕ་ཡུལ་འཇོ་མདའ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་འགའ་སྦྱང་མ་མྱོང་། འགའ་སྦྱང་མ་མྱོང་ཨེ། འགའ་སྦྱང་མྱོང་། ཨོ་ཡ། སྦྱང་མ་མྱོང་ན་དེ་ནས་ངེད་གཉིས་མཉམ་པོ་སློབ་སྦྱོང་ཅིག་བཟོ་རེད་ལ། ཨོ་ཡ། 红灯 ཟེར་ན་ཅིག་མི་འདུག་བ། ལས་སླ་བོ་ཅིག་འདྲི་རེད། དེ་བོད་སྐད་ག་རེ་ལབ་དགོས་རེད། 红灯 ཟེར་ན། 红灯 ཟེར་ན་འདི་ན་མི་འདུག་བ། ཅིག་འདུག་བ། 红灯，红灯是。 红灯。 རྒན་ཅིག་ངོ་སྤྲོད་ཅིག་ཟེར་དུས། 红灯 ཟེར་ན་ངས་དེ་བསྟན་ཡིན་པ། དེ་འདི་རེད། འདི་ལམ་དཀྱིལ་ནས་ཅིག་སྔོན་པོ་ཅིག་ཤར་འདུག་བ། གློག་སྔོན་པོ་ཅིག་གློག་ཡང་གཉིས་ཡང་མི་འགྲོ་འདུག་དེ་གློག་ཁང་འདི་ཅི་ལས། ཨོ་ལ། དེ་ལ་བོད་སྐད་ག་རེ་ལབ། ད་དེ་ཤེས་མ་དེ་ད་བདེ་མོ་ཅིག་རེད། ད་བདེ་མོ་ཅིག་རེད་བ། དེ་ཤེས་མ་དེ། དེ་ག་རེ་རེད། ཁྱོད་ཀྱིས་ལབ། གློག་དམར། ཅིག་དེ་དང་འདྲ་གི་མི་འདུག་བ། དངོས་གནས་དྲང་གནས་ཁོང་གི་གློག་དམར་ཟེར། གློག་དམར་ཟེར་ན་ག་རེ་ཟེར་གི་རེད། ངོ་སྤྲོད་ཅིག་གནང་རོགས་བྱེད་དང་། མ་རེད་བ། མ་ལོག་ལ་ཡོད་རེད་བ། ཡ་འདི་ན་ལ་ཡར་ལངས་བྱས། བརྩི་རོགས་བྱེད། ཡ་མཉམ་པོ་ཡིན། ཚང་མ་ཁྱིམ་ཚང་གཅིག་པ་རེད། གནས་གཅིག་གནས་འགའ་ཡོད་མ་རེད་ཡ། རྒན་འདི་ན་ཚ་ཕེབས་ཡོང་རོགས་བྱེད། ཨོ་ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད་རེད་བ། ད་ཁྱེད་གཉིས་དེ་རིང་གཉིས་ཚན་ཡིན་ཡ། གཉིས་པའི་ལེ་ཚན། གཉིས་པའི་ལེ་ཚན་ཟེར་ན་ཆ་འགྲིག་གཉིས་དེ་འདྲ་པོ་རྐྱང་རྐྱང་ལབ་དགོས་ཀྱི་རེད་བ། ཧ་གོ་གི་རེད་བ། ཆ་འགྲིག་གཉིས་ཟེར་ན་ད་ཨ་འགྲིག་ཆ་འགྲིག་རེད་བ། ཨ་འགྲིག་ཆ་འགྲིག་རེད་བ། ཨ་འགྲིག་ཆ་འགྲིག་ད་དཔེར་ན་ལག་པ་གཉིས་ཟེར་ཡ་འདྲ། ཨེ་མ་རེད། བརྙན་ལེན་ཞོག་བརྙན་ལེན་ཞོག་བརྙན་ལེན་ནི་མ་རེད་རྒན། ཁོང་དེ་འདྲ་མ་བྱེད་ཨེ་རེད། ཨོ་ཡ། འདི་ན་ཚ་ཕེབས་གི་རེད། བརྙན་ལེན་གི་མ་རེད། ད་འདི་ན་ཚ་ཕེབས་གི་རེད། ལེན་གི་མ་རེད། ད་རྩེད་མོ་ལབ་དགོས་རེད་རྒན། ཨོ་ཡ། ད་ཁྱོད་ཤོག་ཆ་འགྲིག་ཟེར་ན་ལག་པ་གཉིས་ཟེར་ཡ་འདྲ། རྐང་པ་གཉིས་ཟེར་ཡ་འདྲ། དེ་ཚོ་ལབ་ཆོག་གི་རེད་བ། དེ་ནི་དཔེར་ན། ག་རེ་རེད། གཡས་གཡོན་ཟེར་ཡ་འདྲ། གཡས་གཡོན་ཟེར་ཡ་འདྲ། སོབ་མཐུག་ཟེར་ཡ་འདྲ། དེ་ཚོ་ཚང་མ་ལབ་ཆོག་གི་རེད་བ། ཨོ་ཡ། དེ་འདྲ་པོ་ཅིག་ལབ་ད། ད་ཁོང་ཡིན་ང་ཤེས་ས་མ་རེད། ཡ་ཅི་ཡིན་ཟེར། ཆི་ཟེར། གཅིག་ལབ་ད། གཅིག་ལབ་ད་ཆ་རེད། ད་ཆི་ཟིག་ལབ་དགོས་ནི་རེད་ཟེར། ད་ཆི་ལབ་དགོས་ནི་ད། མགྱོགས་པོ་ཡིན། ད་ལྟ་ཟེར་མི་ཤེས། མགྱོགས་པོ་ཡིན་མགྱོགས་པོ། སྤྲད་བུ་དེ། ཡ་སྤྲད་དུ་ཟེར་ཡ་དེ་དེ་ཟིག་གོ་ཨ་ངས་ཅི་དྲན། ཡ་ང་མོ་རང་ལ་སྤྱིར་བཏང་དྲི་བ་ཅིག་དྲིས་ཟེར། ངོ་ཚ་གི་མ་རེད། ཡ་རེ་བ་ཆེན་པོ་ཡོད་རེད། བོད་ལྭ་གྱོན་འདུག་ཡ་འདི་ན་ཕེབས་རྒྱུ། ཟེར་ཤེས་ས་མ་རེད། ཡེ། ཡེ། ཡ། དེ་ནས་ཁྱེད་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་སྡེ་དགེ། ཕ་ཡུལ་སྡེ་དགེ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་། སྦྱང་མྱོང་། སྦྱང་མྱོང་ཨེ། ཁྱེད་བྲོ་འཁྲབ་གི་རེད་ད་གླུ་ལེན་གི་རེད། ཁ་རུ་བྲོ་འཁྲབ་གི་ཡོད་རེད། བྲོ་འཁྲབ་གི་མ་རེད། ཨོ་ལགས་སོ། གླུ་ལེན་ཤེས་གི་རེད། གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཨོ་ཡ། དེ་ནས་ཁྱེད་ལ་ངས་དྲི་བ་གཅིག་འདྲི་རེད་ལ། བཅར་འདྲི་ཟེར་ན་ཧ་གོ་གི་རེད་བ། དྲི་བ་དྲི་ལེ། ཨོ་ཡ། མོ་ཏོ་ཁྲི་ཟེར་ན་བོད་སྐད་ག་རེ་ལབ་གི་རེད། འཕྲུལ་རྟ། འཕྲུལ་རྟ་རེད་བ། ཝ་ཇོ་ཅི་ཟེར་ན། ཟེར་མི་ཤེས། མི་ཤེས། ཟེར་མི་ཤེས། ས་ཀོང་ཀོ་རེད་བ། ཨོ་ཡ། 装载机 ཟེར་ན། 装载机 ཟེར་ན་བོད་ཤེས་མི་འགྲོ། ཨ་ཡོ་ཡ། སྡོང་འཁོར་ཟེར་ན་མི་འགྲོ། ཨོ་ཡ། 消防车 ཟེར་ན། གཙང་བོ་འདྲ་ཞིག་གཙང་བོ་ཨེ། ཡ། 红灯。 ཨའོ། 红灯 ཟེར་ན། 红灯 ཨོ། ད་ཟེར་ཤེས་ས་མ་འདྲ་ངས་མི། ཟེར་ཤེས་ས་མ་འདྲ་ཨེ། 绿灯 ཟེར་ན། 红灯 ཟེར་ན་གློག་དམར་ཟེར་གི་རེད། 绿灯 ཟེར་ན། 绿灯 ཟེར་ན་ཨོ། ངས་ཁྱེད་ལ་གླུ་ཞིག་བརྩམས་ན་འགྲིག་གི་རེད། གླུ། ངས་བརྩམས་ཡོང་། ཚངས་དབྱངས་རྒྱ་མཚོ་གླུ་ཟེར་ན་ཡང་ཚངས་དབྱངས་རྒྱ་མཚོ་མགུར་གླུ་བརྩམས་ཡོང་རེད། འགྲིག་གི་རེད་བ། ཡང་ན་ཁོས་ཁྱོད་བརྩི་རོགས་གྱིས་ད། ངས་བརྩམས་ཨེ་ཡིན། དང་པོ་ངས་བརྩམས། དེ་མཚམས་ཁྱོད་བརྩམས་དགོས་ཨ། ཨོ་ཡ། ཁོང་བརྩམས་ཡོང་ཟེར། ཡ་དེ་ནས་རྒན་གྲ་སྒྲིག་ཚར་སོང་། ང་གླུ་ལེན་མི་ཤེས། ལེན་མི་ཤེས། ངས་བརྩམས་ཡོང་རེད། མ་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་རེད་བ། ཤར་ཕྱོགས་རི་བོའི་རྩེ་ནས། ཅེས་ལབ་དང་། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་སོང་། དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས། མ་གཅིག་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་བྱས་སོང་། ཡིད་ལ་འཁོར་འཁོར་བྱས་སོང་། མ་གཅིག་ཨ་མ། ཅེས་ལབ་དང་། མ་གཅིག་ཨ་མ། ཡིན་ཅེས་ལབ་དང་། གཅིག་ཨ་མ། མ་གཅིག་ཨ་མ། མ་གཅིག་ཨ་མ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་དེ་ནས་རྒན་ཁོང་གང་ཕེབས་ད། ད་ཁྱོད་བརྩམ་དགོས་རོགས་གི། ཅེས་བརྩི་རོགས་གྱིས་ད། ཨོ་མདའ་དབྱངས། ཁྱེད་མདའ་དབྱངས་འདི་ན་བཅད་ཀྱང་། ཁྱོད་ཁ་པར་ཡོད་རེད་བ། མདའ་དབྱངས་རྩེ་གི་རེད་བ། ཨོ་ཡ། ང་ལྟ་མྱོང་ཡོད་གི། ང་ལ་ལྟ་མྱོང་ཡོད། ལྟ་མ་མྱོང་། ལྟ་མ་མྱོང་ཨེ། མདའ་དབྱངས་བཞག་ཉན་ས་མ་རེད་ཡོ། རེད་ཙང་ལ་ནི་ཡ། དེ་ནས་ངས་ཁྱེད་ལ་མུ་མཐུད་ནས་དྲི་བ་གཅིག་འདྲི་རེད། དྲི་བ་རྒན་ཁོང་སླ་བོ་འདྲི་གི་ཟེར་གི་རེད་བ། སླ་མོ་དྲིས་མ་གཏོགས་ཤེས་ས་མི་འགི་ཨེ། སླ་མོ་སླ་མོ་འདྲི་ཡོང་། དངོས་གནས་དྲང་གནས་ད་ནམ་རྒྱུན་བེད་སྤྱོད་བཏང་ཆེ་ཡ་འདྲི་ཡོང་རེད། ད་ང་ཚོ་ཐད་གཏོང་ནང་མི་མང་པོ་ཅིག་གིས་ལྟ་ཐུབ་གི་མི་འདུག་ཟེར་ནས་ཡང་ཁ་པར་དེ་འདྲ་ཡང་མང་པོ་རྒྱག་གི་རེད་བ། ཁ་སང་ཡང་འདུག་དེ་རིང་ཡང་འདུག་དེ་ཁྱེད་རྣམ་པ་གཙོ་ཆེ་བ་འདི་དོ་ཁུར་བཟོས་མི་འདུག་བ། དོ་ཁུར་མ་བཟོས་ན་ང་ཚོ་ལྟ་ཐུབ་གི་མ་རེད་བ། དམར་པོ་ནོར་བདག་དེ་ཕར་མནན་བྱས་ཡར་འགྲིག་རྟགས་བཟོ་དགོས་རེད་བ། དེ་རྒྱ་སྐད་ལ་关注ཟེར་གི་རེད་བ། ཁྱེད་རྣམ་པ་ཚོ་དོ་ཁུར་བཟོས་མི་ཉན་འདུག་ན་དོ་ཁུར་བཟོས་ད། རིན་པ་དགོས་གི་མ་རེད་བ། རིན་མེད་ཀྱི་དོ་ཁུར་རེད་བ། ཨོ་དེ་ནས་ལྟ་ཐུབ་གི་རེད་བ། ཁྱེད་རྣམ་པ་ཚོ་ལྟ་བསམ་གི་ཡོད་ན། ཡ་དེ་ནས་ངེད་གཉིས་མཉམ་དུ་སློབ་སྦྱོང་ཅིག་བཟོ་རེད། དང་པོ་རྒན་གྱིས་ང་ཚོ་ལས་སླ་བོ་སྒང་ནས་ཚིག་གྲོགས་ཅིག་སྒྲིག་ན་འགྲིག་གི་རེད་བ། ཚིག་གྲོགས་ཅིག་ཚིག་གྲོགས་ཅིག་ཚིག་གྲོགས་ད་ངས་ཅིག་ལབ། ཚིག་གྲོགས་ཟེར་ན་ཧ་གོ་གི་རེད་བ། དཔེར་ན། ཚིག་གྲོགས་སྒྲིག་དགོས་ན་བོད་པ་ཟེར་ཡ་འདྲ། བོད་རིགས་ཟེར་ཡ་འདྲ། བོད་མི་ཟེར་ཡ་འདྲ། དེ་ཚོ་སྒྲིག་གི་རེད་བ། ཨོ་ཡ། དེ་ནས་རྒན་ཁྱེད་ཀྱིས་རྟ་ལ་ཅིག་སྒྲིག་ཤོག་ད། རྟ། གཡང་རྟ། གཡང་རྟ། དེ་ནས་ར་ཏ་བཏགས་རྟ་ལ། གཡང་རྟ། རྟ་ཕོ། རྟ་ཕོ། དེ་ནས། དེ་ནས། གཡང་རྟ་རྟ་ཕོ། དེ་ནས་རྒན། དེ་ནས་ད། དེ་ནས་དྲན་དུ་མ་འགྲོ། དྲན་དུ་མ་འགྲོ་ཨེ། ཡ་དེ་ནས་ངེད་གཉིས་ལྡོག་ཚིག་ཅིག་སློབ་སྦྱོང་བཟོ་རེད། ལྡོག་ཚིག་ཟེར་ན་ལྡོག་ཟླ་རེད་བ། གཞན་ཟེར་ན་མིན་འདྲ་བོ་རེད། ཧ་གོ་གི་རེད་བ། ཡ་དེ་ནས་གཅིག་ལབ་དང་ལྡོག་ཚིག་ལྡོག་ཚིག་གཅིག་ལྡོག་ཚིག་ཁྱོད་ག་རེ་ལབ་ན་འགྲིག་གི་རེད། ལྡོག་ཚིག་སེམས་ནང་ནས་ག་རེ་དྲན་གི་འདུག་ན་ཅིག་མཉམ་འཇོག་བྱེད་དང་ཚང་མས། གཅིག་གི་ལྡོག་ཚིག་ཟེར་ཙང་གོ། གཅིག་གི་ལྡོག་ཚིག་ག་རེ་ལབ་ན་འགྲིག་གི་རེད། ཤེས་གི་ཡོད་གི། ང་གོ་བ་ལོན་མ་ཐུབ། གོ་བ་ལོན་མ་རེད། ལྡོག་ཚིག་ཟེར་ན་ལྡོག་ཟླ་རེད་བ། ལྡོག་ཟླ། ལྡོག་ཟླ། གཅིག་གི་ལྡོག་ཟླ། ལྡོག་ཟླ་ཟེར་ན་ག་རེ་ལྡོག་ཟླ། སེམས་ནང་ག་རེ་དྲན་ཡོང་ན་བཤད་ཆོག་གི་རེད། སེམས་ནང་ག་རེ་དྲན་ཡོང་ན་ཨང་། ནམ་མཁའ། ནམ་མཁའ་འོ། ནམ་མཁའ་ཨེ། ཨོ་ཡ། དེ་ནས་ང་ཚོ་ལྡོག་ཟླ་ཟེར་ན་སྤྱིར་བཏང་སྟེང་ཟེར་ཡ་འདྲ། འོག་ཟེར་ཡ་འདྲ། གཡས་གཡོན་ཟེར་ཡ་འདྲ། དེ་ཚོ་རེད་བ། གཞན་ཟེར་ན་མིན་ཟེར་ཡ་འདྲ། ཨོ་ཡ། ད་གནད་འགག་ཡོད་མ་རེད། ག་ལེ་ག་ལེ་སློབ་སྦྱོང་བཟོ་ཆོག་གི་རེད་བ། ད་དུང་དུས་ཚོད་ཡོད་རེད། མི་ཁ་ཤས་ཅིག་འགྲིག་འདུག་ཟེར་གི་རེད། འགྲིག་མི་འདུག་ཡང་ཟེར་གི་རེད། ཁྱོད་རང་ཚོ་གི་ཁྱོད་རང་ཉིད་ཡག་པོ་ཅིག་བཟོ། དེ་ནས་སློབ་སྦྱོང་དེ་ད་རུང་གོ་སྐབས་ཡོད་རེད་བ། དུས་ཚོད་མང་པོ་ཡོད་རེད། 100%་བཟོ་ཐུབ་གི་རེད་བ། ཨོ་ཡ། དེ་ནས་ངེད་གཉིས་འདི་ཐ་སྙད་སྐོར་ནས་སློབ་སྦྱོང་བཟོ་དང་། ཨ་ནི་སྲོལ་རྒྱུན་གྱི་རིག་གནས་སྐོར་ནས་སློབ་སྦྱོང་བཟོ། ད་ངས་ཤེས་ས་མི་འདྲ། ཤེས་ས་མ་འདྲ། ཡ་དེ་ནས་རྒན་ཁྱེད་ཅིག་གསུངས་དང་། ང་ལ་ཚུར་དྲི་བ་དྲི་དགོས། དེ་ནས་ཁྱེད་ཀྱིས་ཚུར་དྲི་བ་ག་རེ་དྲིས་ན་འགྲིག་གི་རེད། ཁྱོད་ག་རེ་འདྲི་བསམ་ན་འགྲིག་གི། ངས་ཅི་དྲི་གི་མི་འདྲ། ག་རེ་དྲིས་ན་འགྲིག་གི་རེད། ཚུར་ག་རེ་དྲིས་ན་འགྲིག་གི་རེད། རྒན། མགྱོགས་པོ་ཡིན། ང་ཚོ་ངོ་ཚ་དགོས་དོན་གནད་ཅིག་ཡོད་མ་རེད་བ། ཁ་པར་ལྟ་ཕོད་གི་རེད་བ། ང་ཚོ་མ་འོངས་པ་མི་དང་མི་བར་ལ་འབྲེལ་བ་བཟོ་འགྲོ་དགོས་གི་རེད་བ། མི་བར་ལ་ངོ་གདོང་ཐུག་དགོས་གི་རེད། དེ་ཁ་པར་ལྟ་མ་ཕོད་ན་དེ་ལས་ཀ་གཞན་དག་ལས་ཡོང་གི་ཡོད་ཟེར་ན་དཀའ་ལས་ཏོག་ཙམ་ཡོད་རེད་བ། དེ་ཡིན་དུས་ང་ཚོ་རང་ཉིད་རང་ལ་བསམ་བློ་བཏང་། དངོས་གནས་དྲང་གནས་ཤུགས་རྒྱག་དགོས་རེད། དངོས་གནས། ཡ་ང་ལ་དྲི་བ་གཅིག་དྲིས་ཤོག་ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་རོགས། ཡ་དེ་ནི་ངས་ཁྱེད་ལབ་ཡིན་པ། ཁྱེད་བརྩེ་དུང་ལ་ཡིད་ཆེས་ཡོད། བརྩེ་དུང་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད། རྒྱུ་མཚན་ཅི་ལ། བརྩེ་དུང་ལ་ཡིད་ཆེས་ཅི་ལ་ཡོད། ཁོང་མགོ་འཁོར་ཉེན་ཁ་ཡོད་རེད། ད་ཟེར་གྱི་མི་འདུག་ཟེར་གྱི་མི་འདུག་ཨོ་ཡ། དེ་ནི་ཁྱེད་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད། ལས་རྒྱུ་འབྲས་ཡིད་ཆེས་ཡོད། ཡོད་དགོས་པའི་རྒྱུ་མཚན། ཅེས་གསུངས། དེ་ནི་རྒྱུ་འབྲས་ཡོང་ཟེར་ན་དེ་ཁོ་རང་ལས་དེ་བོ་ཡོང་རེད། ཨོ་ག་རེ་ཟེར། ལས་ཀ་ཡོང་ལས་ན་རྒྱུ་དང་འབྲས་བུ་དེ་བོ་ཡོང་རེད། ཨོ་ལས་ཀ་ཡག་པོ་ཅིག་ལས་ན་གཞུང་ལམ་དྲང་ཡོང་གི་རེད་བ། ལགས་སོ་ལགས་སོ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་ཡོད་ལག་པ་ཅིག་བཀྱག་རོགས་གྱིས། འདི་ན་ཙེ་ཕེབས་ཡོང་རོགས་གྱིས། རྒན་ཁོང་ཡིན། གལ་སྲིད་ཁྱེད་ཡིན་ན། ལས་རྒྱུ་འབྲས་ཡིད་ཆེས་ཡོད་རྒན་ཁྱེད། ཡོད། ཡོད། ལགས་སོ་ལགས་སོ། དེ་ནས་ཁྱེད་རྣམ་པ་ཚོ་ལས་རྒྱུ་འབྲས་ཡིད་ཆེས་མེད་མཁན་ཡོད་ན་འདི་ན་གཅིག་ཕེབས་ཡོང་རོགས་གྱིས་ད། ང་ཚོ་འདི་ནས་ཡང་སྐད་ཆ་གཅིག་བཤད་དགོས་རེད་བ། ཨ་འདུག་དེ་རྒྱུ་མཚན་ཅི་ལགས། དེ་རྒྱུ་དགེ་བ་སྒྲུབ་ན་འབྲས་བུ་བདེ་བ་ཐོབ་རྒྱུ་དང་། རྒྱུ་མི་དགེ་བ་སྒྲུབ་ན་འབྲས་བུ་སྡུག་བསྔལ་མྱོང་རྒྱུ། དེ་ཕར་ནས་བཏབ་ན་ཚུར་ནས་སྐྱེ་རྒྱུ། ཕར་ཡང་བཏབ་ན་ཚུར་ཡང་སྐྱེ་རྒྱུ། ཨོ་དེ་དེའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་ལ་ད་ཅིག་ང་ཡིད་ཆེས་ཡོད། ཨོ་རེད་རེད། ལགས་སོ་ལགས་སོ། དེ་ཕར་ནས་བཏབ་རྒྱུ་ལ་ཚུར་གྲོ་སྐྱེ་མ་རེད་ཧོ། རེད། ཕར་གྲོ་བཏབ་རྒྱུ་ལ་ཚུར་ནས་སྐྱེ་མ་རེད་ཧོ། རེད་རེད། རྒྱུ་མེད་ན། སྒྲུབ་ན་འབྲས་བུ་དཀར་དགེ་བ། ལགས་སོ་ལགས་སོ། རྒྱུ་མི་དགེ་བ་སྒྲུབ་ན་འབྲས་བུ་སྡུག་བསྔལ་འབྱུང་རྒྱུ་དེ་དེ་ལ་ཡིད་ཆེས་ལ་ལས་འབྲས་ཡོད་རྒྱུ་དེ་ཡིན་ན། ཨོ་ཡ། ཐད་གཏོང་ནང་མང་པོ་ཅིག་གིས་ཡིད་ཆེས་མེད་ཟེར། ག་རེ་རེད། ང་ལ་ཡིད་ཆེས་ཡོད། གཞན་མ་མེད་ན་ང་ལ་ཡོད། ལགས་སོ་ལགས་སོ། ཅིག་དེ་ལས་སླ་བོ་སྒང་ནས་ང་ཚོ་ད་གང་ལྟར་ན་ཅིག་མདོར་བསྡུས་པོ་ངང་ནས་ཅིག་གསལ་བཤད་ཅིག་བཟོས་པ་ཡིན་ན་ད་ག་རེ་རེད། ང་ཚོ་གི་དེ་སྐད་ཆེ་འགྲོ་གི་འདུག་དེ་སྐད་ཅིག་ཆུང་རོགས་ཅིག་རྒན་ཆེ་ཡིན་འདུག་དེ་ཅིག་ཆུང་རོགས་ཅིག་སྐད་ཅིག་ཆུང་རོགས་ཅིག་སྐུ་ཚེ་རིང་བཀའ་དྲིན་ཆེ། ཨོ་ཡ། ཅིག་དེ་གསལ་བཤད་མདོར་བསྡུས་པོ་ངང་ནས་གསལ་བཤད་ཅིག་བཟོ་རོགས་ཅིག་ད་གཙོ་ཆེ་བ་ཁོ་མདོ་སྣ་སྣ་བསྡུས་བསྡུས་ཏེ་ཁོང་རྣམ་པ་ཚོར་ཅིག་ཞུ་རོགས་ཅིག་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དགོས་དང་། དེ་ལས་རྒྱུ་འབྲས་ཀྱི་ཡིད་ཆེས་བྱེད་དགོས་དང་། དེ་རིང་ད་འཛིན་གནང་རྒྱུ་མེད། དེ་ས་བཅད་དེ་ཆེས་སུ་བཅད་པའི་ཉི་མ་ད་ད། ལགས་སོ་ལགས་སོ། ཡ། དེ་ངས་དང་པོ་ཁྱེད་དེ་ཏོག་ཙམ་སྒུག་རོགས། ཁོམ་པ་ཡོད་རེད་པ། ཨ་རེད་རེད་རེད། ཨོ་ཡ། དེང་སང་ང་གཉིས་འགྲོ་ཨ། ཨོ་ཡ། དེ་ནས་ཨ། ད་རེད་ཚར། ཨོ་ད་འགྲོ་མི་དགོས་ལ། ཨོ་ཡ། དེ་གང་ལ་གཅིག་སྤྲོད་ཡོད། འདི་སེམས་ཚོ་ཚོད་ཙམ་དེ་དེ་ཤི་མེད་ཅིག་སྤྲོད་ཡོད་ཟེར། ཨོ་ཡ། ཁྱེད་ཤི་མེད་ཅིག་གནང་སོང་ཡ། དེ་ནས་ཁྱེད་སྐུ་ཚེ་རིང་ཨ། ཨོ་རྗེས་མ་མཇལ་ཡོང་། ཡ། དེ་ནས་རྒན་ཁོང་རེད་པ། ལས་རྒྱུ་འབྲས་དང་མདོ་སྣ་སྣ་ཚ་བསྡུས་བསྡུས་བྱས་ནས་ཁོང་རྣམ་པ་ཚང་མ་ང་ཚོ་བོད་རིགས་སྤུན་ཟླ་4000་ལྷག་ཙམ་ཕལ་ཆེར་5000་འགྲོ་གི་འདུག་པ། ཡས་མས་ཅིག་གི་གསན་གཟིགས་གནང་ཤག་ལགས་སོ། ད་ཁོང་རྣམ་པ་ཚོ་ལ་ཕར་ཅིག་མཉམ་ཞུགས་འདྲ་པོ་ཞིག་ཞུས་པ་ཡིན་ན་ཡག་པོ་ཡོད་རེད་པ། རེད་ལ། ཨ་ལ། དེ་མདོར་བསྡུས་ན་ད་ཧ་དེ་རེད་པས། རྒྱུ་ཕར་ཆ་ལྟ་ན་ཚད་ལྟ་མྱོང་རྒྱུ་མི་སྲིད་ཡོད་ལ་མ་རེད། དེ་ད་ཞུས་གི་ཕར་ནི་ལྟ་ན་ཚད་ནི་སྟོན་རྒྱུ་མི་སྲིད་ཡོད་མ་རེད། ང་ཚོ་ད་ལོ་རྒྱུས་ཡོད་རེད་པ། ཨ་ལ། སྲིད་པ་ཆགས་ནས་ད་བར་དུ་ལོ་རྒྱུས་ཡིན་རིང་ང་ཚོ་གི་མེས་པོ་རྣམས་འཚོ་བ་རོལ་སྟངས་རེད། ལས་རྒྱུ་འབྲས་ཡིད་ཆེས་བྱེད་སྟངས་དེ་ཚོ་ཚང་མ། ཡིད་ཆེས་བྱེད་སྟངས་དེ་ཚོ་ཚང་མ་དེ་ཁོང་རྣམ་པ་ཚོ་ལ་མདོར་བསྡུས་པོ་སྒང་ནས་ཅིག་མཉམ་ཞུགས་ཅིག་ཞུས་ན་སྔར་ནས་ད་དེ་འདྲ་ཅིག་སོང་ན་ཡག་པོ་ཡོད་རེད་ཟེར། དེ་འདྲ་སོང་ན་ཡག་པོ་མིན་ས་རེད་ཟེར། ད་སྲོལ་རྒྱུན་གྱི་ལྟ་བ་དེ་ད་ལྟ་འཁོར་ནས་ཁོང་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཡག་པོ་ཡོད་རེད་པ། ད་ལྟ་ང་མང་པོ་གི་ཅིག་ཤོད་པ་ཞིག་རེད། གང་ལྟར་ལ་མ་ལྟ་ན་གོང་མ་གི་མེས་པོ་མཁས་གྲུབ་ཅེས་ཅིག་རྒྱ་གར་གྱི་གྲུབ་ཆེན་80་བོད་ཀྱི་རྗེས་མ་25། ཐམས་ཅད་ཀྱི་དེ་གསུང་ཡ་ལི་གི་ང་ལ་ཡིད་ཆེས་ཡོད། ཕ་ད་ཧ་གི་རྫིས་ནམ་རྒྱལ་མི་སྲིད་དེ་དེ་ད་ལྷ་ས་ང་ལ་ད་ཆ་ཤོད་རྒྱུ་མེད། ད་དེ་ཡིད་ཆེས་ཡོད་ན་འདྲ་མེད་ན་འདྲ། དེ་ཡོད་ཆེས་ཡོད་དོ་ཡོད་རྒྱུ་རེད། མེད་དོ་ཡོད་རྒྱུ་རེད། དེ་མེད་དོ་ལ་དེ་དེ་ལྷ་ས་ལ་ང་ཅི་ཚོགས་རྒྱུ་མེད། ད་ད་ས་བྱེད་རྒྱུ་ཕ་ཆེ་སོང་ན་ད་འབྲས་བུ་ཚ་རྒྱུ་འོང་རྒྱུ་དེ་ད་དེ་ཀོ་ཡི་འདི་ཀོ་ད་ཡུལ་ང་ལ་ལི་ཆེས་ལི་ཆེས་འོ་རྒྱུ་དེ་རྒྱུ་མཚན་དེ་རེད་ད། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་ཁོང་དེ་ཙམ་གྱིས་ཇ་ཅིག་སྤྲོད། ཨོ་ཡ། འདི་ཇ་ཡིན་ན་ཇ་རིན་ཆེན་རྡོ་རྗེ་རེད། དེ་ནས་རྗེས་མ་ཡང་མཇལ་ཡོང་ཨ། ལགས་སོ་སྐུ་ཚེ་རིང་། དེ་ནས་སྨོན་ལམ་ཅིག་རྒྱག་རོགས་གྱིས། ཨོ་ལགས་སོ་སྐུ་ཚེ་རིང་། ཨོ་ལགས་སོ། ད་ཁྱེད་དེ་ལོ་ཆུང་ཡོང་དགོས་དེ་ཐད་གཏོང་ངང་ནས་དེ། བོད་ཀྱི་སྐད་ཡིག་རེད། དེ་སྲོལ་རྒྱུན་རེད། རིག་གནས་རེད་གི་ལ་ད་བར་མཛད་གི་ད་དེ་རེད་པ་དུས། ཐུགས་ཁ་རྒྱབ་སྐྱོར་བྱེད་མང་དུ་ད་ད་ཅི་སང་གི་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་མི་ལ་ནད་ནད་མེད་པའི་སྨན་ར་ཆད་པའི་གི་བཀྲ་ཤིས་དེ་ལུས་སེམས་སྡུག་བསྔལ་མེད་པའི་རྩ་བའི་བླ་མའི་བཀྲ་ཤིས་ཤོག་དེ་ཅི་སང་གི་བསམ་དོན་འགྲུབ་པར་ཤོག་ཤ་ཉེ་ཡ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ནས་བྲོ་འཁྲབ་དགོས། ཨོ་འཁྲབ་དགོས་ཟེར་ཡ། དེ་ནས་འདི་ན་ཤོག་འདི་ནས་སྤུ་གུ་དེ་ལ་བྲོ་ཅིག་འཁྲབ་ཀྱི་རེད། ཐད་གཏོང་ཕལ་ཆེར་སྒོ་རྒྱག་ཡོད་ས་མ་རེད། ཨོ་ཡ། དེ་འདི་ནས་ཅིག་ཕེབས་འདུག་ཡང་། བཀྲ་ཤིས་བདེ་ལེགས་རྒན། ཁྱེད་ལ་བཅར་འདྲི་ཅིག་བཟོས་ཟེར། ཕ་ཡུལ་གང་ནས་རེད་རྒན། ཕ་ཡུལ་དོན་གྲུབ། དོན་གྲུབ། ཨོ་ཡ། ད་ལྟ་བུ་མོ་ཆུང་ཆུང་དེ་དེ་ནས་བལྟས་འདུག་ཨ། ཁོང་ཕ་ཆེ། ཡ་དེ་ནས་ངས་ཁྱེད་ལ་ཅིག་འདྲི་ཡོང་ཨ། ཕ་ཡུལ་དཀར་མཛེས་ནས་རེད་བ། ཨོ་ཡ། ངས་ཁྱེད་ལ་ཅིག་འདྲི་ཡོང་ཨ། ས་སྒོང་སྐྱེ་སྔ་བ་རེད་དམ་ས་སྐྱེ་སྔ་བ་རེད། སུ་ག་རེ་སོང་སྔ་བ་རེད་ཟེར། ས་སྒོང་སོང་སྔ་བ་རེད་དམ་ས་སོང་སྔ་བ་རེད། ཧ་མ་གོ། ས་ཟེར་ན་བྱ་རེད་བ། ཨོ་དེ་ནི་དེ་སོང་སྔ་བ་རེད་དམ། སྒོ་ང་སོང་སྔ་བ་རེད། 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 སྒོ་ང་སོང་སྔ་བ་རེད་ཟེར། འདྲ་ཡིན་འདུག་ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ས་སོང་སྔ་བ་རེད་ཟེར་མཁན་ཡིན་འདུག་ལག་པ་ཅིག་བཀྱག་རོགས་གྱིས་དང་། བྱ་སོང་སྔ་བ་རེད། ཨ་རྒན། སོང་སྔ་བ་རེད་ལེ། ཡ་འདི་ན་ཚུར་ཕེབས་དགོས། ཅིག་ཕེབས་དགོས་དང་། ཁོང་གིས་སྒོ་ང་སོང་སྔ་བ་རེད་ཟེར་འདུག་བ། ད་འདི། 双妹吗？双妹。 ཨོ་རེད་རེད་རེད། ཁྱོད་བུ། ཨོ་ལྟ་མྱོང་ཡོད་ནི་100%་ཁོ་གཅིག་ཁ་གཅིག་བཞག་ཤོག་དང་། ཡ་གཅིག་བཞག་རོགས་གྱིས་དེ་ཁ། ཨོ་ཡ། དེ་ལ་མགར་ཟླ་ཨ་མདོ་ཁྱེད་རྣམ་པ་ཚོ་གཅིག་སོང་རོགས་གྱིས་ཁོང་འདུག་བ། ཡ་རྒན་འདི་ན་ཕེབས་ཤོག་ཨོ་ཡ། ཁྱེད་ཟ་སོང་སྔ་བ་རེད་བ་ལ། སྒོ་ང་བྱུང་སྔ་བ་རེད། ཡིན་ཅི་བྱ་གི། དེ་ནས། ཡིན་ན་ཡང་མི་ཁ་ཤས་བཤད་སྲོལ་ལ་ཅི་དེ་གར་ས་ཞ་ཁུ་ལ་སྒོ་ང་མེད་ཟེར་དེ་འདྲ་བཤད་སྲོལ་ལ་འདུག་བ། ཨོ་ལགས་སོ། དེ་ནས་རྒན་ཁྱེད་ག་རེ་སོང་སྔ་བ་རེད་ཟེར། སྒོ་ང་ཟེར། སྒོ་ང་སོང་སྔ་བ་རེད་ཟེར། ཁྱེད་ཤ་སོང་སྔ་བ་རེད་ཟེར། སྒོ་ང་བྱུང་སྔ་བ་རེད། སྒོ་ང་། ད་ངས་ད་ལྟ་ཁྱེད་དེ་ནས་ལབ་སོང་དེ་ཕལ་ཆེར་ཤ་སོང་སྔ་བ་རེད་བསམ་ཟེར། དེ་སར་དེ་ན་ཡང་འབོ་ཡིན་པ། ཨོ་ཡ། ཁོང་རྣམ་པ་ཚོ་ངས་གཅིག་འདྲི་ཡོང་ཨ། དེ་ཁོང་གི་སྒོ་ང་དང་ཤ་གཉིས། སྒོ་ང་སོང་སྔ་བ་རེད་ཟེར་གི་འདུག་བ། ཤ་སོང་སྔ་བ་རེད་ཟེར་མཁན་འདུག་ཡ། ཁྱེད་ཕེབས་དགོས། ཤ་སོང་སྔ་བ་རེད། ཡ་འདི་ན་ཕེབས་དགོས། ཨོ་ཡ་ཁྱེད་ཅི་བཙོང་མཁན་རེད་ལ། ང་གོས་བཙོང་མཁན། གོས་བཙོང་མཁན། ཨོ་ཡ། གོས་བཙོང་མཁན་རེད་ད་ཟ་མ་བཙོང་མཁན་རེད། གོན་པ། རྩེད་མོ་ལབ་གི་ཡིན། གོན་པ་བཙོང་མཁན་རེད་བ། བོད་ཆས་བཙོང་མཁན་རེད་ད་ཅི་བཙོང་མཁན་རེད། བོད་གོས། བོད་གོས། བོད་གོས་ཨེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་བལྟས་ན་ཤ་སོང་སྔ་བ་རེད་བ། ཤ་ཙམ་ཟེར་ཏེ། ཤ་ཟེར། འདི་སྒོ་ང་ཅིག་ཡོད་རེད་བ། སྒོ་ང་དང་ཤ་གཉིས་ག་རེ་སོང་སྔ་བ་རེད་ཟེར་ལབ་ཡིན་པ། སྒོ་ང་དང་ཤ་ཨ་ཡ། ཤ་གཉིས་ག་རེ་སོང་སྔ་བ་རེད། དེ་ཟེར་ན། དེ་ཟེར་ན་ག་རེ་སོང་སྔ་བ་རེད། ག་རེ་སོང་སྔ་བ་རེད། སྒོ་ང་དང་ཤ་ཟེར། ཆི་ཟེར། ཡ། རྒན་ཁྱེད་འགྲེལ་བཤད་ཅིག་བྱ་རོགས་གྱིས། འགྲེལ་བཤད། ཤ། ཁྱེད་ཕ་ཡུལ་གཅིག་པ་རེད་འདུག་ཤ་དང་། སྒོ་ང་། སྒོ་ང་ཨེ། སྒོ་ང་། ཁོང་ལ་འགལ་ཟླ་སུ་ཡོད། སྒོ་ང་དང་ཤ་རུ་མིན་ན། ཤ་སྔོན་དུ་ཡོད་ནི་རེད། ཤ་སྔོན་དུ་ཡོད་ནི་རེད། ཡོད་ནི་རེད། ཤ་སྔོན་དུ་ཡོང་དགོས་རྒྱུ་མཚན་ཅི་ཡོད་རེད། དེ་སྒོ་ང་ཡིན་དུས་ཁོ་ཆི་ཟེར་ཡིན། སྒོ་ང་ཅི་བ། སྒོ་ང་དང་ཤ་གཉིས་ཀ་ཤ་སྔོན་ན་ཡོད་རྒྱུ། སྒོ་ང་ཟེར་ཟེར་ན་ཆི་ཟེར་འདྲི་ད། ཡ་ཁོང་འདར་དབྱངས་ཡང་ཡོད་རོགས་གྱིས། ཁྱེད་འདར་དབྱངས་ཡོད། འདར་ཡོད། འདར་དབྱངས་ཡོད། ང་ལ་ལྟ་མྱོང་ཡོད། ཡོད། ཡོད། དོ་སྣང་བྱེད་མྱོང་ཡོད། དོ་སྣང་རྒྱབ་མྱོང་། ངས་རྒྱུན་པར་ཁྱོད་ཐད་གཏོང་བ་ལྟ་ནས། ཨོ་བཀའ་དྲིན་ཆེ། དེ་ནས་ཁོང་ཡང་ཅིག་བཞག་ཅིག་ཕྱག་ལ་ཡར་བཞག་ཤོག་དེ་ནས། ཨོ་ཡ། ཁྱེད་རྣམ་པ་ཚོ་གསུང་མཁན་ཡིན་འདུག་ད་ཤ་བྱུང་སྔ་བ་རེད་ད་སྒོ་ང་བྱུང་སྔ་བ་རེད། ཤ་བྱུང་སྔ་བ་རེད་ཟེར། ཁོང་ཡར་ཅིག་ཕེབས་དགོས། ཡ་ཁོང་ཡང་འདི་འདྲ་བྱས། ང་ཚོ་ཐད་གཏོང་ནང་ལ་ཕར་ལྟ་གསན་གཟིགས་གནང་རོགས་གྱིས། གཙོ་ཆེ་བ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚོ་གཙོ་ཆེ་བ་རེད་བ། ཡ། ཁྱེད་ཀྱིས་གསུངས་དང་། ཤ་བྱུང་སྔ་བ་རེད། ཤ་བྱུང་སྔ་བའི་གི་རྒྱུ་མཚན་ཅི་ཡིན་ན་གི། ཁོ་རྒྱུ་ཡིན་པའི་རྒྱུ་མཚན་རེད། ཁོ་རྒྱུ་ཡིན་པའི་རྒྱུ་མཚན། ཨོ་ཡ། ཁོ་རྒྱུ། དཔེར་ན་ཁྱོད་དང་ཨ་མ་གཉིས་ཀ། ཁྱོད་ཀྱི་ཨ་མ་ཁྱོད་ལས་བྱུང་སྔ་བ་རེད། ཁྱོད་ཀྱི་ཨ་མ་ཡོད་རེད་ཨ། ཁྱོད་ཀྱི་ཨ་མ་ཁྱོད་ལས་བྱུང་སྔ་བ་རེད་ཨ། ང་ལས་བྱུང་སྔ་བ་རེད། ཨོ་ཡ་འདྲ་ཡིན་འདུག་རྒན་ཁྱེད་འདྲ་ཡིན་འདུག་ཡ་ཁྱོད་ཡར་ཕེབས་དགོས། ཡར་ཕེབས་དགོས་ད། ཤ་སྒོ་ང་དང་ཤ་གཉིས་ཁོང་གི་ཤ་བྱུང་སྔ་བ་རེད་ཟེར་གི་འདུག་ཨ། བྱུང་སྔ་བ་རེད། ངོ་ཚ་དགོས་གི་མ་རེད། དེ་མི་ཤེས། དེ་མི་ཤེས། ཨོ་ཡ། རྒན་ཁྱེད་ཀྱི་ཤ་བྱུང་སྔ་བ་རེད་ཟེར་གི་འདུག་ཨ། ཡ་ད་ཁྱེད་གཉིས་ཅིག་ལབ་ཤོག་ཨོ་རེད། ཁྱོད་འདི་ཤ་བྱུང་དགོས་རྒྱུ་མཚན་ཁྱེད་གཉིས་ཁ་བརྡ་ཅིག་བྱེད་ཤོག་དང་པོ། ཁྱོད་རྒྱུ་མཚན་ཅི་བྱས་ད་ཤ་བྱུང་སྔ་བ་རེད་ཟེར་དེ་ཕར་ཁོང་ལ་ལབ་དགོས་གི་རེད་བ། ཁོང་གིས་ཡང་ཤ་བྱུང་སྔ་བ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཁོང་རྒྱུ་རེད་ཟེར། རྒྱུ་མེད་ན་བྱུང་བ་ཡོད་མ་རེད་ཟེར་ཡང་འདྲ། ད་དེ་འདྲ་འདྲ་པོ་ལབ་བསྡད་གི་འདུག་བ། དེ་ཡིན་དུས་ཁྱེད་གཉིས་ཕར་ཚུར་ཅིག་ལབ་ཤོག་རེད། ཁྱོད་ཡང་ག་རེ་ཟེར། ཤ། ཤ་ཨེ། ཡ་དེ་ནི་ཁྱེད་འདི་ན་ཕར་འགྲོ་དགོས་ཡོད་ས་རེད། འདི་ན་ཁྱེད་གཉིས་ཕལ་ཆེར་ཤོག་གཅིག་རེད། ཁོང་རོགས་པ་ཡོད་རེད། ཁོང་རྣམ་པ་ཚང་མ་ཕལ་ཆེར་ཁོང་རོགས་པ་ཡིན་ས་རེད། ད་འདི་ལབ་མ་སོང་བ། ཁོང་གིས་ཁོང་བ་བྱུང་སྔ་བ་རེད་ཟེར། བྱུང་བ་བྱུང་སྔ་བ་རེད་ཟེར་གི་ལབ་པ་ཆོག་ཡོད་རེད། ཡ་ད་མང་པོ་དགོས་གི་མ་རེད། ཁོང་ཤེས་ཤེས་གི་རེད་བ། ཨ་ལ། ཁྱེད་ཤ་བྱུང་སྔ་བ་རེད་ད་སྒོ་ང་བྱུང་སྔ་བ་རེད། ཤ་སྔ་བ་རེད་ཟེར་ལབ་གི་ཡིན། ཨོ་ཡ། ཁྱེད་རྣམ་པ་ཚོ་འོ་འདུག་ཤ་བྱུང་སྔ་བ་རེད་ད་སྒོ་ང་བྱུང་སྔ་བ་རེད། རྒན་ཁོང་འདུག་བ། གཅིག་ཕེབས་དགོས་ད་གཅིག་ཕེབས་དགོས་ད། དངོས་གནས་དྲང་གནས་མཚར་པོ་ཟེར་ད་ད། གཅིག་ཕེབས་ཡ་རྒན་ཁོང་ཡིན། གཅིག་ཞོག་ཁོང་གི་སྒོ་ང་བྱུང་སྔ་བ་རེད་ཟེར། ཁོང་གི་དངོས་གནས་དྲང་གནས་སྒོ་ང་བྱུང་སྔ་བ་རེད་ཟེར་ཡ་རྒན་གྱིས། བྱ་དེ་ཡ་ག་རེ་ཟེར། ང་ཚོ་སྒོ་ང་མ་ཆགས་ཀྱི་ད་རྒྱུ་རྐྱེན་གཅིག་གི་སྒོ་ནས་བཤད་གི་ཡིན་ན། ཨོ་ཡ། བྱ་ཆུང་ཆུང་གི་དེ་སྒོ་ང་ནས་ཡར་བུད་ཡོང་རྒྱུ་རེད་བ། ཨོ་ཡ། དེ་ནས། བྱ་ཆུང་ཆུང་ནས་སྒོ་ང་ཡར་བུད་ཟེར། ཁྱེད་གཉིས་ཁ་བརྡ་ལབ་དང་། གཙོ་ཆེ་བ་ཁྱེད་གཉིས་རེད་འདུག་ཁྱེད་གཉིས་ཀྱིས་ཡང་ལབ་དགོས་ཀྱི་རེད། ཁྱོད་ཀྱིས་ཁོང་ཚོ་ཚང་མ་ད་བྱ་འབྱོར་སོང་། སྒོ་ང་སྒོ་ང་ཟེར་ཡང་བྱ་འབྱོར་སོང་གི་ར། བྱ་འབྱོར་དགོས་རྒྱུ་མཚན་ཅི་ཡིན་ཁྱེད། ཅིག་ལབ་དང་། ཆ་རེད་ཟེར་དེ། སྒོ་ང་། དཔེར་ན། བྱ་འདི་སྒོ་ང་གི་ཨ་མ་རེད་ཨ། ལགས་སོ། ཨ་མ་དང་པོ་བྱུང་ནས་དེའི་ཕྱི་ལ་ད་ཕྲུ་གུ་བྱུང་དགོས་རེད་ཨ། ལགས་སོ། དཔེ་དང་དེ་ནང་བཞིན་གྱི་བྱ་གི་རྒྱུད་དེ་བྱ་སྒོང་གི་རྒྱུད། བྱ་གི་རྒྱུད་དེ་བྱ་སྒོང་གི་རྒྱུད། དེ་རེད། རེད། ཡ། ཁས་བླངས་ཡིན་དེ་རྒན་ཁོང་གི། དེ་རྒྱུ་རྐྱེན་ཆ་གཉིས་རེད་དོ་རེད་བ། དེ་ངས་ཟེར་ན་མ་རེད། ཅི་ཕྱིར། རྒན་ཁོང་ད་འདི་ན་ཕར་རེད་བ། འདི་ན་ཕར་སོང་རེད། མི་མང་པོ་ད་ཁོང་རྣམ་པ་ཚོ་ཚང་མ་གི་ས་སྒོ་ང་གཉིས། བྱ་བྱུང་སྔ་བ་རེད་ཟེར་མཁན་རེད་འདུག་བ། ད་སྒོ་ང་བྱུང་སྔ་བ་རེད་ཟེར་མཁན་ཡིན་འདུག་གཅིག་ཕེབས་ཤོག་ད། གཅིག་ཕེབས་ཤོག་ད། གནད་འགག་ཡོད་མ། མང་གི་མང་གི་ཟེར་མཁན་ཁོང་དངོས་གནས་ཧ་ལས་སོང་། ཡ། གཅིག་ཕེབས་ཤོག་ད། བྱ་སྒོ་ང་གཉིས་སུ་བྱུང་སྔ་བ་རེད། གཅིག་ཕེབས་ཤོག་ད། ལག་པ་གཅིག་ཕྱག་ཞུ་ད། འདུག་ཡ། རྒན་ཁོང་འདུག་ཡ། ད་ཁྱེད་ཚོ་ཚང་མ་བྱ་བྱུང་སྔ་བ་རེད་ཟེར་གི་འདུག་ཡ། ད་ང་ཚོ་ཐད་གཏོང་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་ད་སྟོང་ཚོ་བཞི་ལྷག་ཙམ་འདུག་བ། ཁོང་རྣམ་པ་ཚོས་ཧ་གོ་གི་རེད་བ། གཅིག་གསུངས་དང་། བྱ་བྱུང་སྔ་བ་རེད་དང་སྒོ་ང་བྱུང་སྔ་བ་རེད། ཁྱེད་རྣམ་པ་ཚོས་དང་པོ་正能量ཟེར་ནས་གཅིག་རྒྱག་དེ་ནས་ཆ་རྐྱེན་ཡོང་མཁན་དག་གི་མི་གྲངས་ཀྱི་གཅིག་འཛིན་བཟང་དེ་གཅིག་གནང་རོགས་བྱེད་རེད། 人气票ཟེར་གི་རེད་བ། ཆ་རྐྱེན་ཡོང་མཁན་དག་གི་དེ་འདྲ་གཅིག་གནང་རོགས་བྱེད། བཀའ་དྲིན་ཆེ། མང་པ་ཅིག་གི་བྱ་བྱུང་སྔ་བ་རེད་ཟེར་ད་ཧ་གོ་འདུག་ཁོང་རྣམ་པ་ཚོ་ཧ་གོ་གི་འདུག་ད་ཁྱེད་རྣམ་པ་ཚོ་正能量ཟེར་ནས་མང་པོ་ཅིག་མ་རྒྱག་ན་ང་ཚོ་ཐད་གཏོང་དེ་བཀག་ལ་ཉེན་ཁ་ཆེན་པོ་འདུག་བཀའ་དྲིན་ཆེ། 正能量ཟེར་ནས་མང་པོ་ཅིག་རྒྱག་རོགས་བྱེད། བཀའ་དྲིན་ཆེ། ཨོ་ཡ། ཁོང་རྣམ་པ་ང་ཚོ་ཐད་གཏོང་ནང་ལ་མི་སྟོང་ཚོ་ལྔ་འདུག་མི་སྟོང་ཚོ་ལྔ་ཚང་མ་དེ་གི་འདི་ཟེར་གི་འདུག་སྒོ་ང་བྱུང་སྔ་བ་རེད་ཟེར། ཡ། ཁོང་རྣམ་པ་ཚོ་ཧ་གོ་གི་རེད། བྱ་སྒོ་ང་གཉིས་སུ་བྱུང་སྔ་བ་རེད། ཁོང་རྣམ་པ་ཚོས་གི་བྱ་བྱུང་སྔ་བ་རེད་ཟེར་གི་འདུག་བ། ཁྱེད་རྣམ་པ་ཚོ་ཨོ་ཡོད། ཡ། ཁྱེད་རྣམ་པ་ཚོ་ཨོ་ཡོད། སྒོ་ང་བྱུང་སྔ་བ་རེད་ཟེར་མཁན་ཡིན་འདུག་ཡ། ངས་བསམ་ཐུབ་ན་ཡ། ཁོ་སྒོ་ང་བྱུང་སྔ་བ་རེད་ཟེར། ཡ། ང་ཚོ་གཅིག་འདུག་བ། ད་འདུག་སྒོ་ང་བྱུང་སྔ་བ་རེད་ཟེར་མཁན་མི་འདུག་ཨེ། སྒོ་ང་ཨ་དགོས། མི་དགོས་ཟེར། ཡ། དེ་ནས་ང་ཚོ་ད་ཁྱེད་གཉིས་ཡིན་རེད་གཙོ་ཆེ་བ། སྒོ་ང་བྱུང་སྔ་བ་གི་རྒྱུ་མཚན་ཅི་ཡིན་ཅིག་ཤོད་དང་། སྒོ་ང་བྱུང་བའི་རྒྱུ་མཚན་དེ་ཅི་རེད་ཟེར་ན། དང་པོ་ད་བྱ་སྒོ་ང་རྒྱ་ལ་ཚུར་འཇོག་དགོས་རེད་ད། ད་སྒོ་ང་དང་པོ་ཚུར་འཇོག་རྒྱུ་མཚན་དེ་ཡང་། སྒོ་ང་དེ་རྒྱ་ལ་ཚུར་འཇོག་ཡ། ཨོ་ཡ། དེ་ན་དཔེ་བཤད་ན་བྱ་ཡིན་ལ་སྒོ་ང་མེད་པ་ཅིག་ཡིན་གི་ལེ། བྱ་ཡིན་རྒྱུ་ཅིག་སྒོ་ང་མེད་རྒྱུ་ཅིག་ཡིན་གི་ལེ། སྐུ་ཞབས་ལགས་ཅིག་ཕེབས་ཡོང་རོགས་ཅིག་ཁོང་། སྐུ་ཞབས་ལགས། སྐུ་ཞབས་ལགས་ཕེབས་ཤོག་ཕལ་ཆེར་དྲག་རྒྱུ་རེད། ཁོ་ཐུག་མ་གཏོགས་མེད་ན། ཡ། ཁོང་ཡིན། ཁོང་རེ་བ་ཆེན་པོ་ཡོད། ཡ། རེ་བ་ཆེན་པོ་ཡོད། ཡ་ཡ། དགའ་བསུ་ཡིན་ན་ཡ། ཡ། དགའ་བསུ་ཅིག་གནང་རོགས་བྱེད་ད། ཨོ་ཡ། ཡ། ཁོང་གི་དེ་ཁ་ཐམ་དེ་མ་དེ་ཅེ་སྟབས་བདེ་མེད་པ། ལགས་སོ་ལགས་སོ། ཨོ་ལགས་སོ་ལགས། གནད་འགག་ཡོད་མ་རེད་ལ། སྟབས་ཁྱེད་འདི་ན་སོང་ན་སྟབས་བདེ་བོ་ཡོད། ཡོད་ཡོད། ཨོ་ལགས་སོ་ལགས་སོ། ཁོང་ཁོ་ཐུག་མ་གཏོགས་དེ་མ་བྱེད་རེད། ཨོ་ཡ། ཁྱེད་བལྟས་ན་བྱ་བྱུང་སྔ་བ་རེད་ད་སྒོ་ང་བྱུང་སྔ་བ་རེད། དེ་གཉིས་ཀ་མ་རེད་ཟེར་གི་རེད། གཉིས་ཀ་མ་རེད། ཐོག་མེད་རེད་ཟེར་གི་རེད། དེ་ནས། དེ་རྒྱུ་འབྲས་རེད། ཨོ་ཡ།